ཧེ་ལོ། ཉམས་ལེན་གནད་ལ་འཁེལ་བ། ཉམས་ལེན་གྱི་གནད་ལ་འཁེལ་བ་དེ་ད་སྤྱིར་བཏང་གཙོ་བོ་དེ་ད་ཅིག་ངེས་འབྱུང་གི་ད་ལྟ་ཅིག་ཚེ་མི་རྟག་པ་ཟེར་དེ་ཚོའི་སྐོར་ལ་བསམ་བློ་ཡག་པོ་བཏང་ནས། ཚེ་མི་རྟག་པའི་བསམ་བློ་ཡག་པོ་བཏང་ན་དེ་གལ་ཆེ་བོ་རེད། དེ་ཡིན་དུས་ད་ཅིག་ཚེ་མི་རྟག་པ་ཟེར་ཡ་དེ། ཚེ་མི་རྟག་པ་ཟེར་ཡ་དེ། ཅིག་འཆི་བ་མི་རྟག་པ་ཟེར་ཡ་དེ་ང་རང་ཚོ་ཅིག་ཚང་མ་གི་མཐོང་ཡ་ཡོད་པ་རེད་བ། ཚང་མས་མཐོང་ཡ་ཡོད་པ་རེད། མི། ཚེ་མི་རྟག་པ་ཟེར་ཡ་དེ་ད་ཚང་མས་ཅིག་མི་ཤི་ཡ་དེ་ཚང་མས་ང་རང་ཚོ་མཐོང་གི་ཡོད་ར། མི་ཤི། དེ་སྔ་མི་ཚོ་སྐྱེས་ནས་ནི་མི་རྩ་ནས་ཤི་ཡ་མེད་མཁན་གྱི་མི་ཅིག་ཡོད་ན་ད་ཅིག་འཆི་བ་མི་རྟག་པ་ཟེར་ཡ་དེ་ད་མེད་པ་ཅིག་ང་ཚོས་ལབ་ཆོག་རེད། དེ་ཡིད་མ་ཆེས་པ་བྱེད་ཆོག་རེད། ནའང་དེ་ནི་ཚུར་སྐྱེས་ནས་ཕར་ཤི་ཡ་མེད་མཁན་གྱི་མི་འཛམ་བུ་གླིང་ལ་ཡོད་རེད་པས། དེ་ཡོད་མ་རེད་པ། དེ་ཡིན་དུས་ད་དེ་ལ་བརྟེན་ནས་དེ་ནི་ཅིག་དེ་སྔ་ཕན་ཆད་མི་ག་ཚད་ཤི་སོང་། ད་ལྟ་ག་ཚད་ཤི་གི་འདུག་ཨ་ནི་མ་འོངས་པ་ལ་ཡིན་ན་ད་མི་རང་ཤི་ས་རེད་དང་མ་རེད། ཨ་ནི་རང་གཞན་ཚང་མ་ལ་བསམ་བློ་ཡག་པོ་བཏང་ན་ཅིག་མི་དེ་ཞེ་དྲག་ད་མངོན་སུམ་ཚད་མ་རེད་མ་གཏོགས་དེ་ཅིག་ད་དེ་འདྲ་ཡིན་རྒྱུ་རེད་ཟེར་ཡ་ཅིག་ག་རེ་ཟེར་དགོས་རེད། ཐེ་ཚོམ་བྱེད་ཡ་འདྲ་བོ་དེ་འདྲ་རྩ་ནས་བསྡད་ཡོད་མ། ཁོ་གསལ་བོ་གསལ་རྐྱང་རེད། དེ་འདྲ་ཡིན་དུས་དེའི་ཐོག་ལ་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། དེ་ནི་དངོས་གནས་ཀྱི་ད་ཅིག་འཆི་བ་མི་རྟག་པ་ཟེར་ཡ་དེ་ནི་གཞན་ལ་ཡོང་གི་འདུག་རང་ཐོག་ལ་ཡོང་ས་རེད་བསམ་པ་ཅིག་ཡིད་ཆེས་ཅིག་སྐྱེ་རྒྱུ་རེད། དེ་སྐྱེས་ན་དེ་ནི་ཕལ་ཆེར་ད་དེ་ཆོས་ག་རེ་ཟེར་དགོས། ཆོས་དྲན་ཡག་གི་ཆོས་ཡང་དག་པ་ཡོང་ཡག་གི་ནི་རྩ་བ་འདྲ་བོ་དེ་རེད་བསམ་གྱི་འདུག་དེ་ནས་ཡི་དམ་གྱི་རྣམ་པ་དེ་ལ་སོ་སོ་གི་དོན་དག་འོ་ན་ཡང་དེ་ནས་དེ་དེང་སང་གི་སྤྱི་ཚོགས་ལ་དེ་ནས་ཁོང་ཚོ་གི་དེ་ཀླད་པ་ནང་དེ་ཞུགས་ཤིང་མི་གདའ་ཟེར། དེ་གི་དེ་ནས་ཡི་དམ་གྱི་རྣམ་པ་དེ་ཚོ། ཡི་དམ། དེ་སྔོན་མ་གི་ད་ཀླད་པ་ནང་མ་དེང་སང་དེ། དེང་སང་གི་ད་ཁོང་ཚོ་གི་རྣམ་པ་ཟེར་ན་ད་དེང་སང་ཁོང་ཚོ་མིག་གིས་མཐོང་ཡག་གི་སྣང་བ་དེ་ན་དེ་ན་གཅིག་པ་འདྲ་མེད་དུས། དེ་དངོས་གནས་དེ་མ་ཐག་ནས་དེ་ནས་སྒོམ་དུས་སྐབས་ལ་དེ་རྣམ་དག་དྲན་པ་ཚོ་ཡོང་ཤེས་མི་འདུག་དེ་ཡོང་ཤེས་མེད་དུས་དེ་ནས་འཆི་བའི་གུ་རུ་ཚོ་ཞུ་ཤེས་དང་། ག་འདྲའི་དྲག་རེད་ཞུ་ཤེས་དང་། ད་དེ་ཁྱེད་ཁག་ཡོད་མ་རེད། སྔོན་ང་རང་ཚོ་ཁྱེད་རང་ཚོ་ཕར་བཞག་ང་རང་གི་ཡི་དམ་མངོན་སུམ་ཞལ་མཇལ་ཡ་དེ་ཕལ་ཆེར་ཅུང་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཡིན་ནའང་ད་ང་རང་ཚོ་དེ་ད་དེ་འདྲའི་སྒོམ་དགོས་རེད་ཟེར་དུས་ནི་ཁྲིད་ཀྱི་ནང་ལ་ད་དེ་འདྲའི་སྒོམ་དགོས་གསུངས་ཡོད་རེད། ད་དེའི་སྒོམ་སྟངས་ཀྱི་རྣམ་པ་དེ་ཚོ་དེ་ད་སྒོམ་སྟངས་ཀྱི་རྣམ་པ་དེ་ཚོ་ཅིག་ད་ད་ལྟ་ཐང་ཀ་དང་དེ་འདྲའི་མང་པོ་ཡོད་པ་ཡིན་པས། དེ་ཚོ་ཐང་ཀ་དེ་ཚོ་ད་ཡག་པོ་ང་ཚོ་མཇལ་ནས་ལྷ་དེ་ཚོ་གི་རྣམ་པ་ཞབས་ས་ག་འདྲས་འདུག་ལྟ་ཡ་དེ་གལ་ཆེ་བོ་རེད་བསམ་གྱི་འདུག། རྣམ་དག་དྲན་པ་ག་འདྲ་འོང་ཞུ། དེ་འོང་ཤེས་མི་གདའ་ཟེར། རྣམ་དག་དྲན་པ་འདི། རྣམ་པ་གསལ་བ་ལ། རྣམ་པ་གསལ་རེད་དེ། རྣམ་པ་གསལ་ན་ཡང་རྣམ་པ་གསལ་ན་ཡང་དེ་གིས་དེ་དོན་དག་དྲན་མི་ཐུབ་དུས། དེ་ག་ནས་ཀྱང་དྲན་དགོས་རེད་ཟེར་ཞུ་ཞིག་ད་དེ་སྔ་དེ་ཀླད་པ་ན་མ་ཞུགས་དུས། རྣམ་དག་དྲན་པ་ད་དེ་རེ་རེ་ཁག་ཚོ་གིས་ཞིབ་ཆ་བྱས་ནས་དྲན་ཡ་དེ་ཧ་གོ་ཡ་དེ། དེ་དཀའ་ལས་ཁག་པོ་ཡིན་རྒྱུ་རེད། ཡིན་ནའང་ད་ལྷ་གང་དགོས་ན་ལྷ་གཙོ་བོ་དོན་དག་དེ་ལྷ་དེ་དག་ཐམས་ཅད་ལྷ་གི་རང་མཚན་པ་འདྲ་བོ་དེ་འདྲ་མ་ཡིན་པ། ལྷ་ ཟེར་ཡ་དེ། ད་གསང་སྔགས་ཀྱི་གཞུང་ནས་ལྷ་ཟེར་ཡ་དེ་གཙོ་བོ་ནི་རང་གི་སེམས་ཀྱི་བདེ་བར་གཤེགས་པའི་སྙིང་པོ། བདེ་བར་གཤེགས་པའི་སྙིང་པོའམ། འོ་རེད། བདེ་བར་གཤེགས་པའི་སྙིང་པོ་དེ་ཉིད། དེ་ནི་ད་ལྷ་གི་རྣམ་པ་ལ། ལྷ་གི་རྣམ་པ་ལ་ཤར་བ། དེ་འདྲའི་ཅིག་བསམ་ཐུབ་པ་ཡིན་ན་ཕལ་ཆེར་དེའི་ནང་རྣམ་དག་དྲན་པ་དོན་དག་དེའི་གི་ནང་ལ་ཚང་གི་ཡོད་རེད། དེ་འདྲའི་གསུང་གི་འདུག་ 第一个问题，我们抓其重点，指的是说，现代人真正的出离心，无法真正的升起，也吃不了什么苦，那应该要如何去修行，才能够击中修行的要点，而不只是形式而已。关于这个问题的回答是，要怎么样的去让自己的修行能够击中要点呢？其实重点还是在于出离心跟观修死无常。我们对于死无常这样的一个概念，如果能够确实的去做思维的话，我们就可以去理解到，在这个世界上没有谁是可以避免掉死亡而一直的活下来的。我们一直的去观察的话，我们就会对于这样的概念会有着一个非常深切的确信。一直活到现在而没有死的人，在这个世界上是不存在的。过去不存在，那么我们现在自己所认识的人里面，又有多少已经离开了人世？在未来也将会是这样子的来面临死亡。所以，当我们能够这样确实去做观察时，我们对于怀疑到底会不会死亡这件事情的疑惑就会消失了。因此，如果能够在死无常上面做好思维的话，我们看一看别人都死了，为什么这样死亡的事情我自己不会去面对呢？终有一天也会到我的头上来的。要这样的去做思维，那就能够让自己的修行击中要点，而不会只是形式。然后下一个问题，虽说本尊的形象各有其象征意义，可是乍看之下，与现代社会中所见的形象实在差距很大，一时也记不住其象征意义，所以总觉得唐卡中的佛菩萨或本尊与我们有着遥远的距离，或是无法与其产生什么样的连结，那应该怎么办？有关于这个问题是，这个也不能怪大家啊，不要说你们，连我自己也都没有看过本尊，所以不会观想也是无可厚非的。那有关于这样的一个观想的方式，在现在我们有很多的唐卡、很多的图画可以来做参考。我们应该要好好的去观察，或者说好好的去观看这些唐卡，他们的手、他们的脸是什么样的一个造型。那这样的去进行观想的话，其实有关于这样的形象是可以观修得出来的。那对于这样的形象到底代表什么样的意义？其实当然要一一的去理解到每一种的样子、每一种的服饰代表着什么意义，这是很困难的。但是要理解到自己所观想的本尊，并不是只是一个庸俗的、一个没有意义的形象。主要的要理解到，在密乘当中所有的本尊的显现，这些形象的显现所代表的，就是自己内心或者说自己所拥有的这个如来藏的功德显现于外而已。这个如来藏的功德以本尊的形象而显现，能够记得这个要点的话，这个就是我们所讲的清净意念，或者说就是所观想的本尊与其意义的连结了。དེ་ཐ་བ་ཡིན་ན་རྨོངས་དད་ཀྱི་ཐོག་ནས་དབང་ཞུ། དེ་ནས་དབང་ཞུ་ཚར་དུས་དེ་དངོས་གནས་སྒོམ་ཉམས་ལེན་ལ་བྱེད་ཀྱི་མ་རེད། དེ་བས་དུས་དེ་ཡང་ གཏི་མུག་དང་རྨོངས་པ་གི་ཐོག་ནས་ཡང་གསང་སྔགས་ཀྱི་དམ་སེལ་དང་དེ་འགལ་ཤོས་རེད། དེ་དང་འགལ་དུས་བཤགས་པ་ག་འདྲ་བྱེད་དགོས་རེད། ཡང་ན་ག་འདྲས་བྱས་ནས་དེ་དེ་འདྲའི་གི་ནུས་པ་དང་དེ་དྲག་ཐུབ་རེད་ཚོ་ཞུ་ཞིག་ད། དེ་གི་དེ་ནས་བླ་མ་དང་སོ་སོ་ལ་མི་གནོད་ལི་འོང་ན་འོང་དགོས་ན་དེ་ག་འདྲས་དགོས་རེད་ཞུ་ཞིག་ད། དབང་སྤྱིར་བཏང་དམ་ཚིག་གི་སྒོ་ནས་གསུངས་དུས་ད་དབང་དེ་ལ་གྱི་ཡང་དམ་ཚིག་གི་སྐོར་དེ་འདྲ་ད་ཅིག་དམ་ཚིག་ཉམས་ན་དེ་ནི་དམྱལ་བ་ལ་ལྟུང་བ། དམ་ཚིག་བསྲུངས་ན་དངོས་གྲུབ་ཐོབ་པ་དེ་འདྲ་ཡང་མང་པོ་གསུངས་ཡོད་རེད། ཡིན་ན་ཡང་དཔེར་ན་གུ་རུ་རིན་པོ་ཆེ་གི་བོད་ལ་གུ་རུ་རིན་པོ་ཆེ་གིས་གསུངས་ན། དཔེར་ན་མི་དེ་ཚོ་ལོ་རེ་རེ་ལ་དབང་རེ་རེ་ཞུས་ན་ལོ་100་ཐོབ་ན་དབང་100་ཐོབ་འགྲོ་རེད་ཟེར། དབང་100་ཐོབ་སོང་ན་དེ་ནི་དེའི་ཕན་ཡོན་ཐ་ན་ཅིག་སྐྱེ་བ་ཕྱི་མ་རང་དུད་འགྲོ་ལ་སྐྱེ་བ་ཡིན་ན་དེ་ནི་དུད་འགྲོ་གི་ནང་ནས་ཡང་ཏོག་ཙམ་ཅིག་ཡང་སྟོབས་ཆེ་བ་ཅིག་སེང་གེ་འདྲ་བོ་གླང་ཆེན་འདྲ་བོ་དེ་འདྲའི་གི་གཞན་ལ་སྐྲག་མི་དགོས་མཁན་དེ་འདྲའི་གི་དུད་འགྲོ་དབང་ཆེ་བ་དེ་འདྲ་ལ་སྐྱེ་བ་ཙམ་ལ་ཕན་གི་རེད་ཟེར། དེ་འདྲའི་གི་ཡང་དབང་ཞུས་པའི་ཕན་ཡོན་གསུངས་ཡོད་རེད། དེ་ཡིན་དུས་གཅིག་ད་དབང་ག་འདྲ་བྱས་ན་ད་གསང་སྔགས་ཀྱི་དབང་བསྐུར་ཡ་དེ་ཚོ་ཁྱབ་བརྡལ་བྱས་ན་ད་སྔ་མ་ནས་བོད་ལ་དེ་འདྲ་དར་སོང་བ་རེད། ད་ལྟ་ད་དར་བཞིན་པ་དེ་འདྲ་ཡིན་དུས་གཅིག་དེ་ལ་གཅིག་སོ་སོས་གཅིག་ད་དད་པ་ཡོད་པའི་ཐོག་ནས་དབང་དེ་ཞུས་བསྡད་ན། དེ་ལ་གཅིག་ད་དངོས་གནས་ཀྱི་ད་གཅིག་དམ་ཚིག་རྩ་བའི་དམ་ཚིག་འདྲ་བོ་གཅིག་དེ་ཉམས་མ་ཤོར་བ་ཡིན་ན་དེ་ཕལ་ཆེར་སྐྱོན་གྱི་མ་རེད་བསམ་གྱི་འདུག། 在台湾很容易懵懵懂懂地接受灌顶，也容易懵懵懂懂地违反了三昧耶戒。请问该如何去忏悔，或如何做才能够净除这样的过失，才不会伤害到上师及自己？请问如何避免不再违犯？不错，在密乘里面确实有着，如果能够持守三昧耶戒，就能获得成就；如果败坏三昧耶戒，就会堕入地狱的这种说法。如果我们依据莲花生大士的佛语的话，他告诉我们，有关于誓言，当然是非常的严峻。可是如果说我们能够每一年接受至少一个灌顶，那么活了100岁，我们就获得了100种的，或者说100次的灌顶。而借着获得灌顶这样的一个力量，在来世即使堕落到畜生道中，也能够在畜生道里面成为较为强壮或者说巨大的动物，而不用去害怕其他的动物，像是生为大象或狮子一类的这样的一个众生，可以不用去惧怕其他的动物。所以，至于该如何避免的话，应该是自己本身秉持着信心，而后来接受灌顶。只要主要的三昧耶戒不要违犯的话，那么在我个人看来，应该是不会有太大的过患的。བླ་མ་ལ་མོས་གུས་དང་དད་པ། བླ་མ་དང་མོས་གུས་དང་དད་པ་ག་འདྲས་འོང་དགོས་རེད་ཞུ་ཞིག་དང་། ག་འདྲས་སྤེལ་དགོས་རེད་ཞུ་ཞིག། ད་དེ་བླ་མ་ལ་མོས་གུས་དང་དད་པ་ཟེར་ཡ་དེ་ད་གཙོ་བོ་གཅིག་སྤྱིར་བཏང་གི་ཆོས་ཀྱི་དང་པོ་ཆོས་ལ་དད་པ་དགོས་ཡ་དེ་གལ་ཆེན་པོ་རེད། ཆོས་ཀྱི་ཕན་ཡོན་ནི་ཆོས་ཀྱི་ཡོན་ཏན་དེ་ཤེས། ཆོས་ལ་དད་པ་ཡག་པོ་ཞིག་སྐྱེས་ན་ནི་དེ་གི་རིམ་པས་ནི་བརྒྱུད་པའི་བླ་མ་དེ་ཚོ་ལ་ཅིག་ཆོས་དེ་ནི་བླ་མ་ལ་བརྟེན་ནས་བཟུང་བ། དེ་འདྲའི་ཅིག་ཆོས་དང་བླ་མ་འབྲེལ་བ་ཡོད་པ་ཡིན་དུས་དེ་ནི་རང་བཞིན་གྱི་བླ་མ་ལ་དད་པ་ཡོང་བ་དེ་ཅིག་ཆོས་དང་འབྲེལ་བ་དང་དད་པ་དེ་ཡོང་དགོས་པ་ཡིན་དུས། དང་པོ་ཆོས་ཡག་པོ་ཤེས་ཡ་དང་ཆོས་ཀྱི་ཕན་ཡོན་ཡག་པོ་ཤེས་ཡ་དེ་ཧ་ཅང་གལ་ཆེན་པོ། ཆོས་ལ་སློབ་སྦྱོང་བྱེད། ཆོས་ཡག་པོ་ཤེས་ཡ་དེ་དང་པོ་གལ་ཆེན་པོ་རེད་བསམ་གྱི་འདུག། དེ་ཡིན་དུས་དཔེར་ན་སྔོན་འགྲོ་ནང་ལ་ཡིན་ན་དང་པོ་ཆོས་ལ་དད་པའི་ཡེ་ཤེས་བཟུང་། དེ་ནས་བླ་མ་ལ་དད་པའི་ཡེ་ཤེས་བཟུང་ཞེས་ད་སྔོན་འགྲོ་ནང་ལ་ཡོད་རེད། དེ་ནང་བཞིན་ཡིན་དུས་ཅིག་ཁ་རོག་ད་ཅིག་དད་པ་མོས་གུས་ཟེར་ཡ་དེ་ཅིག་ ཨུ་ཚུགས་རྒྱག་ནས་ཡོང་ཡ་ཡོད་མ་རེད། ཅིག་བཙན་པོ་བྱས་ནས་ཡོང་ཡ་ཡོད་མ་རེད། ད་ཅིག་རྒྱུ་མཚན་ཤེས་པའི་ཐོག་ནས་ནི་དད་པ་དང་མོས་གུས་དེ་དད་པ་ཡང་དག་པ་སྐྱེ་དགོས་པ་རེད། རྒྱུ་མཚན་གང་ཡང་མ་ཤེས་པ་གི་ཅིག་དད་པ་ཅིག་བཅོས་མ་མ་ཡིན་པ་དད་པ་སྐྱེ་ཟེར་ཡ་དེ་ད་དཀའ་ལས་ཁག་པོ་འདྲ་བོ། ད་སྤྱིར་བཏང་ཡང་ཁ་ཤས་སྔོན་གྱི་བག་ཆགས་འདྲ་བོ་དེ་འདྲའི་གི་ཡང་དེ་དད་པ་རང་བཞིན་ཡོད་པ་དེ་འདྲའི་ཡོད་སྲིད་ཀྱི་རེད། མ་གཏོགས་ད་ཅིག་དང་པོ་ཆོས་ཀྱི་ཕན་ཡོན་ཡག་པོ་ཅིག་ཤེས་པའི་ཐོག་དེ་ནས་ཆོས་དེ་ཡོན་ཏན་དྲན། དེ་ཆོས་དེ་དེ་ནས་ག་བ་ལ་བརྟེན་ནས་བྱུང་དེ་ད་ལྟ་དེ་ནས་ཅིག་སངས་རྒྱས་བྱུང་ནས་ད་སངས་རྒྱས་མྱ་ངན་འདས་ནས་དེ་ནས་བརྒྱུད་པའི་བླ་མ་དེ་ཚོ་ནས་མར་ཆོས་དང་གདམས་ངག་མང་པོ་ད་ལྟ་བར་དུ་མར་བྱུང་བ་དེ་རང་ལ་མ་ཐུག་བར་དུ་བྱུང་བ་དེ་ད་བླ་མའི་བཀའ་དྲིན་བསམ། དེ་འདྲའི་ཕལ་ཆེར་འགྱུར་བསམ་གྱི་འདུག་ 请问如何增长对上师的亲近信心？那有关于这个问题是，要对上师升起信心之前，最主要的应该要先对佛法升起信心。那么能够先理解到佛法的功德的话，那么就能够慢慢的对于传法的上师能够升起信心了。因为理解到佛法的功德，所以知道这些佛法的来源就是自己的上师。借着在佛法当中的学习，那么就能够知道上师对于自己的重要性。像是以在前行当中的内容而言，首先也是强调要先打下对于佛法升起信心的基础，而后才谈到对上师的信心的。因此，所谓的信心，不是用强迫自己而升起的，也不是用某一种游戏的方式来升起的。完全不懂任何的理由，就要对某个人升起信心，这个是极为的困难的。那当然也不尽是如此，有些人他能够因为宿世的习气，就能够很自然的对上师或者说佛法就升起信心，这也是有可能的。但主要的还是要先依止佛法，理解到佛法的功德，那再来看看佛法是由何而出现的，是由佛所传授的，但是佛已经涅槃了，而能够一直到现在为止还能够获得佛法，这是为什么呢？这是因为仰仗上师的恩惠，能够这样去思维，就能够知道上师对自己的重要性，而升起信心了。དེ་རྫོང་ཁ་ག་འདྲ་གི་མདོ་ནས་དེ་ནས་ཤེས་རབ་འཕེལ་གི་རེད་དོ་ཞུ། ད་ཤེས་རབ་འཕེལ་བ་གི་གཟུངས་སྔགས་ཕལ་ཆེར་གཙོ་བོ་འཇམ་པའི་དབྱངས་མ་ཡིན་རྒྱུ་རེད། 请问要念什么咒语才会有智慧？那这样的话，智慧之神是文殊菩萨，这就是念文殊。གསང་སྔགས་ལ་སློབ་སྦྱོང་བྱེད་དགོས་ན་དབང་པོ་ག་འདྲ་དང་མཐུན་རྐྱེན་ག་འདྲ་འཛོམས་ནས་དེ་ནས་སློབ་སྦྱོང་བྱེད་ཆོག་རེད། ད་དེའི་དབང་པོ། ང་ཚོ་དབང་པོ་དེ་ག་འདྲ་ཡིན་མིན། དབང་པོ་མཆོག་དང་དམན་པ་དང་འབྲིང་པོ་ག་འདྲ་ཡིན་མིན་དེ་ད་ཧ་གོ་ཡ་དེ་དཀའ་ལས་ཁག་པོ་འདྲ་པོ་རེད་བསམ་གྱི་འདུག་དེ་ཡིན་དུས་ད་ཅིག་ད་གང་བྱས་ན་འདི་སངས་རྒྱས་ཤཱཀྱ་ཐུབ་པ་བྱོན་པའི་གི་ད་བསྐལ་པ་ང་རང་ཚོ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་བྱོན་པའི་སྐབས་དེ་ལ་ད་གསང་སྔགས་དེ་ཁྱབ་བརྡལ་བྱས་ནས་དེ་ནས་ད་དར་གྱི་ཡོད་གསུངས་ཡོད་རེད། དེ་ཡིན་དུས་གསང་སྔགས་ཁྱབ་བརྡལ་གྱི་དར་དེ་དུས་ད་སྤྱིར་བཏང་གི་ད་ཅིག་གསང་སྔགས་ཀྱི་ཆོས་དེ་སུ་ཡིན་ན་ཅིག་ཉམས་སུ་ལེན་མ་རུང་བ་དེ་ཅིག་ཡིན་རྒྱུ་མ་རེད་བསམ་གྱི་འདུག། དེ་ནས་ སོང་ཚར། དེ་མ། ད་དབང་པོ། དེ་ཡང་དབང་པོ་མཆོག་ཟེར་ན་ད་ཤིན་ཏུ་དབང་པོ་རྣོན་པོ་དེ་ལ་གོ་ཡ་སྐད་ཆ་རེད། དབང་པོ་རྣོན་པོའི་དབང་ཟེར་ནས་གསང་སྔགས་དེ་སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཟེར། དབང་པོ་དཔེ་རྣོན་པོ་དེ་ལ་དགོས་པའི་སྐད་ཆ་རེད་གསུངས་ཡོད་རེད། ཡིན་ནའང་དེ་ནི་དེ་འདྲའི་དབང་པོ་རྣོན་པོ་ཧ་ཅང་གི་རྣོན་པོ་དེ་འདྲའི། དེ་ནི་གཅིག་དེང་སང་དུས་ལ་ད་གཅིག་ད་ཡོང་ཡ་མེད་པ་དེ་འདྲ་སོང་ཡོད་རེད། ཁ་ཅིག་དཀའ་ལས་ཁག་པོ་རེད། དེ་ཡིན་དེ་ཡིན་ན་ཡང་ད་ཅིག་སྤྱིར་བཏང་གི་ད་གསང་སྔགས་ལ་གཅིག་གི་འབྲེལ་བ་བཞག་ནས་དེ་ལ་མོས་པ་བྱེད་དད་པ་བྱེད་པ་ཙམ་གྱིས་ཡང་ཕན་ཡོན་ཡང་ཡོད་པ་གསུངས་ཡོད་རེད། དེ་ཡིན་དུས་དེ་ཧ་ཅང་གཅིག་གསང་སྔགས་ཆོས་ཉམས་སུ་ཙམ་ལེན་མ་རུང་བ་འདྲ་བོ་དེ་འདྲ་ཡིན་ས་མ་རེད་བསམ་འདུག 要怎样的根基或条件才能修学密乘？基本上要能够去确实的知道到底是上根或者是中根还是劣根，是有点困难的。但是无论如何，在这一劫当中，我们的佛陀释迦牟尼他是第四佛。那么在第四佛所宣扬的教法里面，密咒的教法已经是被广为宣传了。所以，那么按照密续里面所说，密法是以后，那么可能也都不会再出现的，有着这样的一个授记。当然，在密续里面有提到，修学密乘的人，他的根器必须要是极度的锐利，要非常的锐利的根器的人才能够修学密乘。但是以这样的一个根器而言，在现代可以说是非常的困难了。然而，假设能够在密法当中结下善缘，或者是有那样的意愿，愿意来修持的话，以密乘而言，并非是什么不被允许的事情，是任何的根器呢，其实都是可以来修学的。མ་ཎི་དང་ཡང་ན་ཏཱ་རེ་གྱེར་འདོན་ཤེས་ན། གྱེར་འདོན་ཤེས་སྒོམ་ཆེན་རྒྱག་མི་ཤེས། དེ་བས་དུས། འབུམ་བཞི་བཞག་ན་འགྲིག་རེད་ནི་ཚོ་ཞུ་ཤེས་དང་། ད་ཅིག་ད་གང་ཞུ་བ་དེ་དད་པ་འདྲ་བོ། དད་པ་དང་ཡིད་ཆེས་རྩེ་གཅིག་མོས་པ་རྩེ་གཅིག་ཏུ་ཡོད་པའི་ཐོག་ནས་ཅིག་མ་ཎི་དང་དེ་འདྲའི་གཟུངས་སྔགས་ཁྱད་པར་ཅན་དེ་འདྲ་གཏོང་ན་དེ་ལ་ཕན་ཡོན་ཏན་ཏན་ཕན་ཡོན་ཡོད་རེད། ཕན་ཡོན་གང་ལ་གང་འཚམ་ཅིག་ཐོབ་ཀྱི་རེད་བསམ་གྱི་འདུག་ཡིན་ནའང་དེ་ནི་ད་ཡག་ཤོས་བྱུང་དེའི་རྒྱུ་མཚན་དོན་དག་ཤེས་པ་ཅིག་བྱུང་ནས་ནི་ཅིག་སྔོན་འགྲོ་བཞག་ཐུབ་པ་བྱས་ན་ཡག་ཤོས་རེད། དེ་ཙམ་དེ་ཡང་དོན་དག་ཧ་ཅང་མ་ཤེས་ན་ད་གཙོ་ཆེ་ཤོས་ཀྱི་ཅིག་དད་པ་དང་ད་ཡིད་ཆེས་ཀྱི་ཙམ་ཅིག་བྱས་པ་ཡིན་ན་དེ་ལ་ཕན་ཡོན་ཅིག་ཐོབ་ཀྱི་རེད་བསམ་གྱི་འདུག 只会念六字或10个字的短咒，不会打坐，不知道是否可以开始练习四加行。基本上，如果能够有着信心，也能够相信佛法，也有这样的一个意愿，那么而后来念咒的话，其实这样的修持呢也是可以的。那当然最好的话是能够确实的知道自己为什么要这样做，理解个中的理由，这是最为良好的。如果说无法达到这样的一个程度，对于为何要念咒，为何要这样修持，是完全不知道其理由。但是如果也能够秉持着信心，以及相信佛法，有着意愿来修持的话，我相信这个还是会有它的功德跟利益存在的。སེམས་རྩེ་གཅིག་ཐོག་ནས་ སངས་རྒྱས་ཀྱི་མཚན་སྔགས་བགྲང་། དེ་སེམས་པ་ཐོག་ནས་དངོས་གནས་ད་བདེ་བ་ཅན་འགྲོ་བསམ་ན་དེ་དངོས་གནས་དེ་ན་སླེབས་རེད་འདི་ཚོ་ཞུ་ཞིག་དང་དེ་གཅིག་བྱེད་རོགས་ལ། དེ་ནས། དེ་ནས་འོད་དཔག་མེད་ཀྱི་མདོ་ནང་ནས། ད་བདེ་བ་ཅན་ཞིང་ཁམས་འགྲོ་ཡ་དེ་ལ་བསོད་ནམས་དང་རྒྱུ་རྐྱེན་ཚང་དགོས་རེད། དེ་ནས་གསུངས་ཡོད་རེད། དེ་གསུང་ཡ་དེ་དེ་ནས་མ་ཤི་གོང་ནས་མི་ཡུལ་ལ་བསྡད་ཚེ་དེ་ན་དེ་ནས་སྦྱིན་པ་གཏོང་ཡ་དང་མི་ལ་ཕན་པ་བྱེད་ཡ་དང་དགེ་བ་སྒྲུབ་ཡ་དེ་ལ་གསུངས་རེད་ཚོ། ད་མཚན་སྔགས་ག་རེ་བགྲང་བསྡད་ན་དེ་ན་སྐྱེ་རེད་གསུངས་རེད། ག་འདྲས་རེད་ཞུ་ཞིག་ད་དེ་ཕལ་ཆེར་ང་རང་བསམ་ན་ཅིག་ཅིག་ད་སངས་རྒྱས་ཀྱི་གསུང་རབ་ཐར་པ་རང་ལ་རག་ལས། ཐར་པ་རང་ལ་རག་ལས་བརྩོན་པར་བྱེད་ཚུལ་དེ་ཡིན་དུས། དེ་ལྟར་གཟུངས་སྔགས་བགྲངས་ན་ཕན་ཡོན་དང་། དེ་གས་ཅིག་དེ་ན་ཡང་མྱུར་དུ་སྐྱེ་བ་ལ་ཕན་གྱི་ཡོད་ཀྱི་རེད། ཡིན་ནའང་དེ་དང་མཉམ་དུ་སོ་སོའི་ཡིན་ན་ཡང་ཅིག་དགེ་བ་སྒྲུབ་ཡ་སྡིག་པ་སྤང་ཡ། དེ་ཚོ་ཅིག་བསོད་ནམས་ཀྱི་ཚོགས་བསགས་ཡ་དེ་ཚོ་བྱས་ནས་གང་ཐུབ་ཐུབ་ཅིག་བྱས་ནས་དེ་དང་མཉམ་དུ་དེ་སྨོན་ལམ་ཅིག་དེ་འདྲའི་གི་གཟུངས་སྔགས་ཁྱད་པར་ཅིག་གཏོང་ན་ཅིག་དེ་འདྲའི་གི་དངོས་གནས་གི་དེ་ན་སྐྱེ་བ་ལ་ཅིག་ཕན་ཡོན་ཆེ་གི་ཡོད་ཀྱི་རེད་བསམ་གི་འདུག་དེ་ཡང་དེ་ང་ཚོ་སོ་སོས་ཅིག་དགེ་བ་ཡང་མ་བསྒྲུབས་སྡིག་པའང་མ་སྤངས། དེ་འདྲའི་གཅིག་པོ་གི་ཅིག་གཟུངས་སྔགས་གཅིག་པོ་ལ་ཕར་ཁག་འདྲ་བ་ངས་དེ་འདྲ་བྱས་ན་དེ་ཚོ་དཀའ་ལས་ཁག་པོ་ཡིན་རྒྱུ་རེད་བསམ་གི་འདུག་དེ་དྲི་བ་གསུམ་པ་རེད་བ་ལ། དངོས་གནས་སོ་སོ་གི་ད་མེས་པོ་གཤིན་པོ་དེ་ཚོ་ད་བདེ་བ་ཅན་ངེས་པར་སྐྱེ་ཐུབ་ལེ་གི་ཐབས་ཤེས་གང་དྲག་རེད་ཞུ་ཞིག་དང་། མདོ་འདོན་དགོས་རེད་བཟོ། བསྙེན་པ་འདོན་དགོས་རེད་བཟོ། མར་མེ་སྤར་དགོས་རེད་བཟོ། བསང་གཏོང་དགོས་རེད་བཟོ། གཟིམ་གཟིམ་ཚོགས་དགོས་རེད་བཟོ། ག་འདྲས་ད་ཐབས་ཁྱད་པར་ཅན་སུ་རེད་བཟོ་ཞུ་ཞིག་དང་། དེ་གི་ཅིག་ད་བདེ་བ་ཅན་སྐྱེ་བའི་གི་དེ་འདྲའི་གི་སྨོན་ལམ་ཁྱད་པར་ཅན་གཏོང་ཡ་དང་དེ་ནི་ཅིག་ཡང་ད་དེ་འདྲའི་གི་དེ་ལ་ཕལ་ཆེར་ཕན་ཐོགས་ཡོད་ཀྱི་རེད་བསམ་གི་འདུག་དེ་ནས་སངས་རྒྱས་ཀྱི་གསུང་རབ་ཞུ་དུས་ལ་གཟུགས་པོ་ལ་ཉམས་ག་འདྲས་ཤར་འོང་ཞུ་གི་འདུག་སངས་རྒྱས་བྱིན་རླབས་ཟེར་ན་ད་ག་འདྲ་ཡིན་ན། སྤྱིར་བཏང་ད་བྱིན་རླབས་ཟེར་ཡ་དེ་ད་གཙོ་བོ་གང་ཟེར་ན། སེམས་ལ་གཙོ་བོ་སེམས་ལ་ཐུག་དགོས་ཡ་ཅིག་ཡིན་རྒྱུ་རེད། དེ་ཡིན་དུས་སེམས་ཀྱི་ཐོག་ནས་ཅིག་དེ་ནི་ཉམས་དང་རྟོགས་པ་ཁྱད་པར་ཅན་སྐྱེ་བ་དེ་འདྲས་ད་ཅིག་བླ་མའི་བྱིན་རླབས་འཇུག་ཟེར་ཡ་དེ་འདྲས་དེ་གཙོ་བོ་ད་སེམས་ཀྱི་ཐོག་ནས་དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་སེམས་ཀྱི་ཐོག་ནས་ཅིག་དེ་འདྲས་ཐུན་མོང་མ་ཡིན་པའི་ཅིག་ཉམས་དང་རྟོགས་པ་ནི་ཁྱད་པར་ཅན་སྐྱེ་བ་དེ་འདྲས་བླ་མའི་བྱིན་རླབས་ལ་བརྟེན་ནས་སྐྱེ་བ་དེ་འདྲས་གསུངས་ཡོད་རེད། དེ་མ་གཏོགས་ད་ཅིག་གཞན་གང་ཤེས་ཀྱི་མེད། རྨི་ལམ་ནང་ནས་རྨི་ལམ་གྱི་རྨིས་ན་དེ་འདྲེ་གི་གནོད་པ་རེད་ཚོ་སངས་རྒྱས་ཀྱི་ལུང་བསྟན་རེད། ག་འདྲས་ཧ་གོ་རེད་ཞུ་ཞིག་ད་རྨི་ལམ་རྨི་བ་ཚང་མ་ཅིག་ལུང་བསྟན་ཕལ་ཆེར་ཡིན་རྒྱུ་མ་རེད། རྨི་ལམ་ཟེར་ཡ་ཅིག་དང་དེ་བག་ཆགས་ཀྱི་ཐོག་ནས་ད་ཡོང་བསྡད་པ་མང་ཆེ་བ་ཅིག་ཉིན་མོ་གི་ཅིག་བག་ཆགས་ཀྱི་སྣང་བ་དེ་ཚོ་ཚེ་ཅིག་མཚན་མོ་རྨི་ལམ་ཉིན་མོ་ག་རེ་བསམ་བློ་མང་པོ་བཏང་ག་ཚིག་མང་པོ་དངོས་པོ་ག་རེ་བསམ་བློ་མང་པོ་བཏང་ཅིག་མཚན་མོ་རྨི་ལམ་ནང་ལ་དེ་ཡོང་བ་དེ་འདྲ་ཡིན་དུས་ཕལ་ཆེར་བག་ཆགས་ཡིན་ཡོད་རེད། 第一个问题，专心念佛，想要去极乐世界，就一定可以去吗？佛陀告诉我们说，解脱由己啊，应精进。所以，如果说自己本身能够确实的念诵啊佛号，心咒，同时在时间跟地点上，那么都能够确实的这样的去修持的话，那么要往生极乐，并不是一种口号而已。但是真的想要往生的话，当然必须要能够修善，必须要能够止恶，而且呢，要能够累积足够的福德资粮，同时也能够去发下往生的这种善愿，再加上念诵咒语，念诵殊胜的心咒的话，那么相信要往生极乐绝对不是问题的。如果说也不行善，也不止恶，那么只凭梦想着就说只凭着念诵咒语就要往生极乐的话，那其实这个应该是有一点疑问的。42，阿弥陀佛经中的去极乐世界的福德因缘，是指在人间所做的布施、助人善事，还是只能念佛啊，专心念佛？这个跟刚刚的问题答案是差不多的。主要就是必须要能够止恶行善，而且要念诵殊胜的往生净土的愿文。那能够这样的去念诵的话，相信对于往生极乐的这种所谓的福德因缘，那么的具足呢是有所帮助的。再来，怎样做才能有效真正的超度祖先去极乐世界？是念佛、念经、点灯、烟供、火供，还是什么会是最有效？最有效的话就是念诵殊胜的往生愿文，相信这个帮助会很大。第四个问题，佛力加持身体有什么觉受？基本上，加持，所谓的加持，获得佛力的加持之后，身体会有什么觉受？主要的加持呢，是由自己的心来获得的。所以假设真的获得加持的话，那么在自己的心中是会升起不同于一般的觉受跟证量的。这个是在佛经当中所说的，并不是身体有什么觉受，而是自己的心会有什么样的一个觉受啊，以及证量的升起。那除了这个之外，我们不晓得还有什么样的觉受。第五，怎样区别梦境是魔鬼骚扰还是被点化通知？有关于这个的话，其实绝大部分的梦境都不太可能是点化通知也好，或者是所谓的授记，基本上梦境都是所谓习气的显现。就是说你在白天想了些什么，做了些什么，那么到了晚上的梦境就会显现出那样的形象。所以基本上梦境呢是一点都不可靠的。འོ་དེ་དཔལ་ལྡན་ལྷ་མོ་དང་བྱ་བ་མེ་ནི་དེ་ནི་འཇིག་རྟེན་པ་གི་སྲུང་མ་རེད་སོ། ཡེ་ཤེས་པ་གི་སྲུང་མ་རེད། དེ་ནི་སྲུང་མ་དེ་ནི་ལ་ཏོག་ཙམ་ངོ་སྤྲོད་བྱེད་རོགས་ཞུ་ཞིག་དང་། ད་སྤྱིར་བཏང་སྲུང་མ་མང་ཆེ་བ་ད་ཅིག་ང་རང་ཚོའི་བསྟེན་ཡག་གི་སྲུང་མ་རིགས་མང་ཆེ་བ་དེ་ཕལ་ཆེར་ཡེ་ཤེས་པ་ཡིན་ས་རེད། དེ་ནི་ཁ་ཤས་ཡང་ཅིག་དང་པོ་ཡང་ཅིག་མ་རུངས་པ་དེ་འདྲ་ཡིན་པ་ལ་ཡང་ཕྱིས་སུ་ཅིག་དམ་ལ་བཞག་ནས་ཡང་ཕྱིས་སུ་དེ་ནི་ཅིག་ས་འདྲ་བོ་ཐོབ་ནས་ས་ཐོབ་ནས་ཡང་ཡེ་ཤེས་པ་ཆགས་སོང་བ་དེ་འདྲའི་ད་འདྲ་མི་འདྲ་ཡོད་ས་རེད། དེ་ནི་དཔལ་ལྡན་ལྷ་མོ་ཡིན་ན་ད་ཕལ་ཆེར་ཅིག་དང་པོ་ནས་ཁོ་རང་ཡེ་ཤེས་པ་ཡིན་པ་དེ་འདྲའི་ཕལ་ཆེར་གསུང་གི་ཡོད་རེད། དེ་ཡིན་དུས་མགོན་པོ་ལྕམ་དྲལ་ཟེར་དུས་ད་ཅིག་ཡེ་ཤེས་མགོན་པོ་དང་དཔལ་ལྡན་ལྷ་མོ་ཚོ་དང་པོ་ནས་ཡེ་ཤེས་པ་དེ་ད་ཇག་པ་མེ་ལེན་དེ་ད་ཅིག་ཇི་ལྟར་ད་ལོ་རྒྱུས་དེ་འདྲའི་ཞིབ་ཆ་ངེས་ཅན་མཇལ་མ་མྱོང་། ཡིན་ནའང་ད་ཅིག་དེ་ཡང་ཕལ་ཆེར་ད་ཕལ་ཆེར་སྤྲུལ་གཞི་ནི་ཕལ་ཆེར་ཅིག་འོད་དཔག་མེད་ཕལ་ཆེར་ཡིན་པ་ཡོད། འོད་དཔག་མེད་ཡིན་པ་ཡོད། དེ་ཡིན་དུས་ཕལ་ཆེར་སྤྱིར་བཏང་གི་དེ་ ཤེས་པ་དེ་ཡིན་ས་རེད། དེ་གཉིས་ཀ་ཡེ་ཤེས་པ་རེད། གསང་སྔགས་ཉམས་སུ་ལེན་མཁན་ཡིན་ན། སོ་ཐར་དང་བྱང་སེམས་དང་གསང་སྔགས་ཀྱི་དམ་ཚིག་དེ་སྲུང་དགོས་རེད། དེ་ནས་དེ་སྲུང་སྟངས་ག་འདྲས་རེད། གནད་འགག་ག་འདྲས་ཡོད་རེད་ཞུ་ཞིག་དང་། སོ་ཐར་གྱི་སྡོམ་པ་ད་གཙོ་བོ་དེ་གཅིག་གཞན་གནོད་གཞི་དང་བཅས་པ་སྤང་ཡ། གཞན་ལ་གནོད་པ་བྱེད་འདོད་ཀྱི་བསམ་པ་ཡང་སྤང་ཡ། ཨ་ནི་དེ་ནང་བཞིན་གཅིག་གཞན་ལ་དངོས་སུ་གནོད་པ་ད་དེ་འདྲའི་རིགས་དེ་ཚོ་ཕར་སྤང་ཡ་དེ། སོ་ཐར་གྱི་སྡོམ་པ་དེ་ཚོ་བསྡུས་ན་དེའི་ནང་དུ་འདུ་གི་ཡོད་རེད། དེའི་ཐོག་ལ་དེ་ནི་གཅིག་ད་གསང་སྔགས་ཀྱི་ཉམས་ལེན་བྱེད་དུས་དེ་ནི་གཅིག་རང་གི་སྒོ་གསུམ་ལུས་ངག་ཡིད་གསུམ་དེ་དེ་ནི་ལྷ་སྔགས་ཡེ་ཤེས་ཀྱི་འཁོར་ལོ་ལ་ད་ཉམས་ལེན་དེ་བྱེད་ཡོང་དུས། དེ་ནི་གཅིག་སོ་ཐར་དང་གསང་སྔགས་གཉིས་ཀ་དེ་ཕལ་ཆེར་ད་དེ་ནང་འདུས་པ་འདྲ་པོ་རེད། བྱང་ཆུབ་སེམས་སྡོམ་གཅིག་ད་གཞན་ཕན་གཞི་དང་བཅས་པ་སྒྲུབ་པ། གཞན་ལ་ཕན་སེམས་ཀྱི་བསམ་པ་བཟང་པོ་བྱང་ཆུབ་སེམས་ཡོད་པ། དེ་ནང་བཞིན་གཞན་ལ་ཕན་པ་སྒྲུབ་པ། དེ་གི་བྱང་ཆུབ་སེམས་ཀྱི་ཉམས་ལེན་དོན་ནོ། དེ་གསང་སྔགས་ཉམས་སུ་ལེན་མཁན་ལ། མདོ་གི་གཞི་རྩ་དེ་དཔེ་བརྟན་པོ་འགྲོ་དགོས་དུས་དེ་ཁྱེད་ཀྱི་མདོ་ལུགས་ཀྱི་ད་ཉམས་སུ་ལེན་ཡག་གི་གནད་འགག་དེ་གསུང་རོགས་ཞུ་ཞིག་དང་། ད་མདོ་ལུགས་ཀྱི་ཉམས་སུ་ལེན་ཡག་ཟེར་ན་དམིགས་བསལ་གྱི་ད་གཙོ་བོ་དེ་ཁོ་རང་གཅིག་ང་རང་ཚོ་ནམ་རྒྱུན་བཤད་དེ་སྐྱབས་འགྲོ་ནས་བཟུང་སྟེ་སྐྱབས་འགྲོ་སེམས་བསྐྱེད། ད་དེ་ཚོ་ཚང་མ་དེ་སྤྱིར་བཏང་གི་གཙོ་བོ་མདོ་ལུགས་ཀྱི་ཉམས་ལེན་སྤྱིར་བཏང་ཐུན་མོང་གི་མདོ་ལུགས་ཀྱི་ཉམས་ལེན་ཆགས་ཐུབ་ཡོད་རེད། དེའི་ཐོག་ལ་དེ་ནི་གཅིག་ད་དབང་བསྐུར་ཞུས་ནས། དཀྱིལ་འཁོར་གྱི་སྒོ་ལ་ཞུགས་ནས་དབང་བསྐུར་ཞུ་བ་ནས་བཟུང་སྟེ་དེ་ནི་དེའི་གཅིག་གསང་སྔགས་ཀྱི་སྒོ་ལ་འཇུག་འགྲོ་དགོས་རེད། དེ་ནི་དེའི་གི་ད་གཅིག་དབང་སྨིན་བྱེད་ཀྱི་དབང་ཞུ་ས་དེ་ནི་གྲོལ་བྱེད་ཀྱི་ཁྲིད་ཞུས་ནས་དེའི་གི་གཅིག་ད་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་བསྒོམས་ཏེ་དེ་གསང་སྔགས་ཀྱི་ཉམས་ལེན་ཆགས་འགྲོ་དགོས་རེད། 请问吉祥天母和道火大神是世间护法或智慧护法？可请法王对这两位护法多一些开示吗？绝大多数的护法神都一定是智慧护法，或者说是出世间的护法。那当然有一些护法神在最开始的时候是极为恶毒的鬼魔，后来被上师降服，而让他们立下誓言之后，他们就成为护法神，而他们到了后来也让自己登地，成为了登地的菩萨。如果就以吉祥天母来说的话，他本身一开始就是所谓的智慧护法，或者说就是出世间的护法了。在我们的仪轨里面常常会说，护主兄妹，兄指的就是马哈嘎拉，妹指的就是吉祥天女，他们都是十地菩萨，所以这个是不用怀疑的。那至于道火大神的话，有关于他的记载，我本人并没有去做这个研究，但是如果我没有记错的话，道火大神本身呢是阿弥陀佛的示现。第二，密乘行者需要持守别解脱戒、菩萨戒和密乘萨曼耶戒，请问要如何持守？要点为何？别解脱戒所说的就是彻底的断舍害他，而菩萨戒所说的就是彻底的奉行利他。那密乘的萨曼耶戒指的就是将自己的身口意三门从庸俗的凡夫相，那么转化成为本尊的形象。所以别解脱戒告诉我们，就是绝对不可以去伤害众生。菩萨戒告诉我们，就是要尽自己所能的去利益众生。而密乘萨曼耶戒告诉我们，就是在任何的时间地点当中，都要把自己观想成为本尊。三、密乘行者需要很好的顯教基礎，可請法王開示重要的顯教修行法要嗎？所謂的顯教基礎，指的就是皈依跟發心，這些呢是顯教共通的一個修持的方法。再將這兩者能夠確實的理解跟熟悉之後，那麼就應該可以進入到密乘的壇城當中來接受灌頂。那既然已經進入了密乘之門，就應該要接受能夠讓自己的心成熟的灌頂，能夠讓自己的心獲得解脫的引導，而後呢，就可以觀想生起次第跟圓滿次第。這個就是所謂顯密的修持的基礎。ཁ་འདོན་འདོན་དུས་སྐབས་ལ་སེམས་རྩེ་གཅིག་གནས་ཐུབ་ཀྱི་མི་འདུག་ཟེར། ག་དུས་འདོན་ན་དེ་ནས་བློ་ནན་གཏོང་ནས་འགྲོ་བས་ནི་སྣང་བ་འདྲ་མི་འདྲ་ཤར་གྱི་འདུག་ཟེར། ཡིན་ན་ཤར་ཡ་དེ་ཚོ་འདོན་པ་གི་ནང་དོན་དང་རྩ་བ་ཉིད་ནས་དེ་ནས་འབྲེལ་བ་ཡོད་མ་རེད། འབྲེལ་བ་མེད་དུས་དེ་ཆིབས་དགོས་རེད་ཚོ་ཞུ་ཤེས་དང་། དེ་ནས་འདོན་པ་ག་ཚད་འདོན་ན་ཕོན་གོམ་རྒྱུ་མི་འདུག་དེ་ཅི་རེད། རིག་པ་མེད་རེད་འདི་ཚོ་དེ་ཞུ་ཤེས། ད་དེ་གཅིག་དེ་དོན་དག་འདོན་པ་ག་འདོན་གཅིག་དོན་དག་དེ་དང་ཚིག་དང་དོན་གཉིས་ནི་གཅིག་བསམ་བློ་མཉམ་པོ་བཏང་ཡ་དེ་ཅི་ན་གལ་ཚ་བོ་གསུང་གི་ཡོད་རེད། དེ་ཡིན་དུས་ད་ཅིག་སོ་སོས་གང་ཤེས་ཤེས་གང་ཐུབ་ཐུབ་ཀྱིས་ཅིག་བསམ་བློ་བཏང་ཤེས་ཡ་དེ་ཚོ་ཅིག་བསམ་བློ་བཏང་ནས་ནི་ཅིག་གང་ཐུབ་འདོན་ན་ཡག་པོ་རེད། དེ་ནས་ད་ཅིག་ང་ཚོ་སེམས་ཡེངས་འགྲོ་ཡ་དེ་ནི་ཅིག་འདོན་པ་འདོན་ན་སེམས་ཡེངས་འགྲོ་ཡ་དེ་སྤྱིར་བཏང་གི་ང་ཚོ་རང་བཞིན་གྱི་ཐོག་ནས་ཅིག་དེ་འདྲ་ཡོད་རེད། ད་དེ་ཅིག་དེ་ད་དེ་འདྲ་བྱས་ན་འགྲིག་གི་མ་རེད་བསམ་གྱི་དེ་སོ་སོས་སོ་སོ་བཅོས་ཀ་འདྲ་བོ་བཏང་ནས་དེ་ཅིག་འདོན་པ་འདོན་པའི་རིང་དེ་ལ་ནི་སོ་སོ་དེ་ལ་ཅིག་གང་ཐུབ་ཐུབ་ཀྱི་ད་ཅིག་དམིགས་པ་འདྲ་བོ་རྩེ་གཅིག་ཏུ་གཏད་ནས་ད་དེ་འདྲ་བྱེད་ཡག་གི་ཐབས་ཤེས་བྱེད་ཡ་རེད། དེ་ཁ་ཚན་འདོན་ན་གོམས་རྒྱུ་མེད་པ་དེ། ཁ་ཚན་འདོན་ན་གོམས་ཡ་མེད་པ་དེ། དེ། འདོན་དགོས་ས་རེད། ད་དེ་ཁོ་རང་ཁ་ཚིག་ཡིན་ན་ཁ་ཚིག་ཡང་ནས་ཡང་དུ་ཁོ་རང་ཡང་ནས་ཡང་དུ་འདོན་ཡ་དེ་གལ་ཆེ་བོ་རེད་བསམ་གྱི་འདུག 第一个问题，念经真的很难专心，只要念经就会有如电影播放一幕幕的影像出现脑海，但跟经文内容都无关系，怎么办？基本上在念经的时候，所念的字句跟字句所含的这个意义，我们必须要同时的去进行思维，这个是很重要的。那么要尽自己的理解，尽自己的能力去达到这样的一个要求。那当然，我们要让自己在念经的时候都要完全的专注，或许是比较困难的。因为会散乱，这个是原本我们就已经习惯如此。但是我们还是可以告诉自己，在多长的时间之内所念的这部经或所做的这些功课，我一定要专注，让自己不散乱，或者是就要找个凭借物，让自己能够专注而来进行念诵。第二个问题，经文怎么念都不太熟悉，是否太无智慧的表现？那有关于这个的话，就是只能够一而再三的不断练习，让自己熟悉了。ནམ་རྒྱུན་ད་བླ་མ་རེད། ད་སྐྱབས་མགོན་ཆེ་དང་དེ་ནས་ ས་ཆ་སོ་སོ་ཁ་ཁ་སོ་སོ་དེ་ནས་གནས་ཤོག་དུས་དེ་ཆོས་དང་ཐུགས་ཡིད་གཅིག་ཏུ་འདྲེས་ཡ་དེ་ག་འདྲས་དགོས་རེད་ཞུ་ཞིག་དང་། ཨོ། དེ་ནས་ཁྱེད་ཐའེ་ཝན་ལ་ཕེབས། མཛད་རིམ་ཚུགས། དབང་ཞུ་དུས་སྐབས་ལ་ཁོང་ཚོ་དཔེ་མ་སྲིད་སེམས་ནང་ནས་ཆོས་ཀྱི་འབྲེལ་བ་དེ་དེ་ནས་དགའ་དད་སྤྲོ་གསུམ་ནས་ཐོག་ནས་དཔེ་ཁོང་ཚོ་དེ་ནས་སེམས་པ་ནང་གང་བསྡད་ཤོག་ཞུ་ཡི་དང་། ན་ཁྱེད་རྒྱ་གར་ཕར་ཕེབས་ནས་དེ་འདྲ་གི་ཚོར་བ་ཕལ་ཆེར་ཡང་ག་ལེ་ག་ལེ་མིན་འགྲོ་ས་ད་དེ། དེ་འདྲ་གི་ཚོར་བ་དེ་ག་དུས་ན་འོང་དགོས་ན་དེ་ནས་ག་འདྲ་དགོས་རེད་ཞུ་ཞིག་དང་། དེ་ཡོད་པ་དེ་ལ་ཡང་ཉོན་མོངས་དང་མ་འབྲེལ་ལི་ག་འདྲ་དགོས་རེད་ཞུ་ཞིག་དང་། ཚོར་བ་དེ་སྤྱིར་བཏང་སོ་སོའི་སེམས་ཐོག་ལ་ད་ལྷག་བསྡད་ར་དེ་ཡིན་དུས་དེ་ད་ཀྱི་ད་ག་དུས་ཡིན་ན་དེ་ཅིག་ག་རེ་ཡོང་བསྡད་ཡ་དེ་ཡོང་ཡོང་བ་རེད། རི་པིཊ་བྱས་ནས་ཡང་ནས་ཡང་དུ་ཡོང་བསྡད་ཡ་དེ་འདྲས་ཡོང་ཡ་མེད་པ་མ་རེད། ཡིན་ནའང་ད་དེ་ཁོ་རང་ཅིག་མཛད་རིམ་ཚུགས་པའི་སྐབས་སུ་ད་ཅིག་ཆོས་བཤད་པ་བཤད་བཞག་པ་དང་། ད་ངས་ཇི་འདྲ་ཞིག་ལ་ཅིག་བཤད་ཤེས་མ་ཡིན་ན་ད་གང་ལ་གང་འཚམ་ཅིག་བཤད་བཞག་པ་དེ་ཚོ་དེ་ཅིག་སོ་སོའི་སེམས་ཐོག་ལ་ཅིག་ཉར་ཡ་དེ་ཉར་ནས་གང་ཐུབ་ཐུབ་ཀྱིས་ཉར་ནས་དེ་འདྲ་བྱས་ན་ཕལ་ཆེར་དེ་གི་འགྲིག་གི་ཡོད་ཀྱི་བསམ་པ་དང་། དེ་ནས་ས་ཆ་སོ་སོ་ལ་ཁ་ཁ་སོ་སོ་གནས་བཞུགས་དུས་དེ་ག་དུས་ཡིན་ན། དེ་ནས་ཁྱེད་དང་མཉམ་དུ་ཐུགས་ཡིད་གཅིག་འདྲེས་ག་འདྲ་དགོས་རེད་ཞུ་ཞིག་དང་། ས་ཆ་ག་པར་ཡོང་ན་ཁྱད་པར་ཡོད་མ་རེད། ས་ཆ་སོ་སོ་ང་རང་རྒྱ་གར་དེ་ཁྱེད་རང་ཚོ་ཐེ་ཝན་དེ་ས་ཆ་དེ་ཐག་རིང་པོ་རེད། ཡིན་ནའང་ང་རང་ཚོ་སེམས་དེ་ད་ལྟ་ང་རང་ཚོ་བསམ་བློ་ག་པར་བཏང་བཏང་ཡ་ཡོད་རེད། ད་ལྟ་ཐེ་ཝན་དེ་ཡོང་ན་ང་རང་ཚོ་རྒྱ་གར་བསམ་བློ་གཏོང་ན་ང་རང་ཚོ་བསམ་བློ་དང་རྒྱ་གར་བསམ་བློ་འཁོར་ཆོག་གི་རེད། དེ་ཡིན་དུས་སེམས་དེ་ཁོ་གཟུགས་པོ་དེ་བསྡད་ན་སེམས་དེ་ག་པར་ག་འགྲོ་ཆོག་གི་རེད། དེ་ཡིན་དུས་ཀྱི་ད་ཁྱེད་རང་ཚོས་གཙོ་བོ་ད་བླ་མ་ཐུགས་ཡིད་འདྲེས་ཟེར་ཡ་དེ་ཅིག་བླ་མས་ད་མ་ཅིག་ཆོས་གདམས་ངག་བཤད་བཞག་པ་དེ་བཤད་བཞག་པ་དེ་ཨ་ནི་ཁྱེད་རང་ཚོ་སེམས་ལ་ཉར། དེ་ཉམས་ལེན་འདྲ་བོ་གང་ཐུབ་ཐུབ་བྱས་ན་ཕལ་ཆེར་ཐུགས་ཡིད་འདྲེས་ཟེར་ཡ་དེ་ཕལ་ཆེར་དེ་འགྲིག་ཡོད་ཅེས་བསམ་གྱི་འདུག། ཆོས་ལ་ཐོས་བསམ་ཟེར་རྒྱུ་དེ་ལ་མན་ངག་དང་དེ་ནས་གནད་འགག་འོ་རིགས་ཨེ་རེད་ཞུ་ཞིག་དང་། ག་འདྲ། མན་ངག། མན་ངག་དང་གནད་འགག། ཆོས་ལ་ཐོས་བསམ་ཟེར་བ་དེ། ཐོས་བསམ་ཟེར། ད་ཆོས། ཆོས་ལ་ཐོས་བསམ་བྱེད་ཡ་དེ་ད་ཐོས་བསམ་སྒོམ་གསུམ་ཟེར། དང་པོ་དེ་ནི་ཆོས་ཀྱི་དོན་དག་དེ་མ་ཐོས་པ་དེ་ཐོས། ནི་ཅིག་ཧ་གོ་ཡ་ཟེར་བ་དེ་ཐོས་པ། ནི་དེ་ཅིག་ཐོས་ཚར་བའི་རྗེས་སུ་དེ་རང་གིས་ཡང་ནས་ཡང་དུ་རང་སོ་སོའི་བསམ་བློ་བཏང་། དེ་ག་འདྲ་ཡིན་ས་རེད། དེ་ག་འདྲ་ཡིན་ས་མ་རེད། སོ་སོས་ཡང་སོ་སོའི་ཅིག་ད་ཤེས་རབ་ཀྱི་བསམ་བློ་བཏང་ནས་དེ་འདྲ་ཅིག་བསམ་པ། དེ་ནི་མཐར་དེ་རང་གི་རྒྱུད་ལ་ཉམས་ལེན་བྱས་ནས་ཉམས་སུ་ལེན་ཡོང་དུས་ད་སྒོམ་པ་བྱས་ནས་ཐོས་བསམ་སྒོམ་གསུམ་བྱས་ནས་འགྲོ་ཡ་འགྲོ་ཡ་ད་དེ་ཁོ་རང་འགྲོ་དགོས་ཡ་དེ་དེ་འདྲ་རེད། དེ་ཡིན་ཐོས་བསམ་མན་ངག་ཟེར་ཡ་དེ་ད་སྤྱིར་བཏང་དེ་ཏོག་ཙམ་ཡང་གནས་ཚུལ་སྐད་ཆ་ཁ་ཁ་ཡིན་ས་རེད། མན་ངག་ཟེར་ཡ་དེ་ཡང་བླ་མའི་མན་ངག་ཟེར་ཡ་འདྲ་བོ་དང་གསང་སྔགས་ཀྱི་ལམ་ནས་ཡང་ཅིག་སློབ་མ་ཐུན་མོང་མ་ཡིན་པ་དེ་འདྲ་སློབ་མ་དབང་པོ་རྣོན་པོ་ཐུན་མོང་མ་ཡིན་པ་དེ་འདྲ་ལ་ཡང་ཆེད་དོན་དུ་ཡང་བླ་མའི་ཐུན་མོང་མ་ཡིན་པ་གི་ཡང་ཅིག་གྲོལ་ཐུབ་ཡ་གི་གདམས་པ་ཁྱད་པར་ཅན་གསུངས་ཡོད་པ་དེ་མན་ངག་ཟེར་གི་བ་དང་དེ་ཁ་ཁ་ཡིན་ས་རེད། 第一个问题，平常和法王分隔两地，要怎样才能时时和法王相应呢？虽然说这两个地方，虽然说，不管在什么地方，其实呢是没有任何的差异的。虽然说我在印度，而你们大家在台湾，但是距离跟空间不是问题。比方说，我们现在自己的心，无论要怎么样去做思维，我们都可以任意的去想象，我们也可以去想象印度的情况，我们可以去想象任何地方的情况，所以心是没有任何空间的限制的。那所谓的相应的话，指的应该就是对于所听到的这些法，能够确实的牢记在心中，然后尽自己所能的去修持，这样的话，无论要说是相应，或者说师徒的心意合一，应该都是这样子的。那再来，法王来台参加法会灌顶时，感到法喜充满，但回印度之后，这种感觉就好像渐渐消退了。要如何才能长保这种正向的感觉，而不和烦恼相应呢？其实，像这样的一个感受，你要它一直都出现的话，一直都这样维持的话，那是不可能的，因为我们的念头本来就是会生灭不断，所以这个是不太可能的。然而，在法会当中也好，或者是在接受灌顶的时候也好，所感受到的这些法喜，那么主要是让我们之前在佛法当中所不理解的，能够趋向理解。那在这之后，我们就应该要尽自己所能的，将所理解的意义好好的牢记心中，而去修持，这个才是我们应该要去保持的。再来第三，闻思佛法有何诀窍和要点吗？基本上，对于佛法的义理，在还没有听闻之前，能够让自己呢去听闻，而听闻之后，自己能够一而再三的去进行思维，那以自己所理解的，那么去进行思维，而后再将思维的心得应用在观修上。那这个是基本上所谓佛法当中闻思修的步骤，也是它的要点。至于诀窍的话，其实所谓的诀窍，以密乘修持的方法来讲，诀窍的意思是应用在当一个弟子他是一个不共或者说是一个特殊的根器时，那么上师为了度化这个弟子，他就会有着特殊的方法来教导这个弟子，这个才称作是诀窍。ཚང་མ་གད་མོ་ཤོར་ཡིན་ན་ཨེ་ལབ་དགོས་ས་རེད། ག་དུས་ན་ཐའེ་ཝན་བསྡད་དགོས་ན་ཅིག་པོ་རེད་ཚོ་ཤོད། ཁྱེད་ག་དུས་ན་ཐའེ་ཝན་ཕེབས་བཅུག་ཅིག་མེད་དགོས་ན། ཕེབས་བཅུག་ཅིག་མེད་ཨ་ལ་ཉར་དགོས་ན་ཅི་ནུ་དགོས་ཤོད། མཁའ་འགྲོ་སྲིད་པ་སོ་སོའི་ཞི་གནས་དང་ལྷག་མཐོང་གི་ཉམས་ཀྱི་ཐོག་ནས་དེ་ནས་གནས་ཐུབ་ཤེས་འོ་ན། དེ་དང་དེ་ནས་རིག་པ་གི་རིག་པའི་ཉམས་ཐོག་ནས་དེ་ཡང་མུ་མཐུད་བྱས་ནས། དེ་ནས་ཐར་ཏེ་ཤོག་ན། རིག་པ་གི་ཉམས་དེ། སེམས་ཀྱི་ད་རིག་པའི་ཡེ་ཤེས་ཀྱི་ཐོག་ནས་སེམས་དེ་གནས་ཐུབ་ཤོག་གནས་ཡ་དེ་གི་གནས་དེ་གི་ཉམས་དེ་མུ་མཐུད་བྱས་ནས་ཐར་ཏེ་ཤོག་ན། ཡིན་ན་ཡང་ཡང་སྒོམ་དེ་ཡང་ཞེ་དྲག་བརྟན་པོ་འོང་ཤེས་མེད་དུས་ག་འདྲས་དགོས་རེད་ཞུ་ཞུ། དེ་ཅི་གོ་ཆོད་དང་ནི་ལ། གནས་དོན་སྒོམ་རེད་དང་། ཨ་ལ། གནས་ཐོབ་དེ་སྒོམ་རེད། 如果自己在觉受上时常安住在止观当中，且在明性觉受上有持续在增长，但禅定十分不稳定，该如何改进？回答是，如果能够安住的话，那就已经是在禅定了。བྱང་ཆུབ་སེམས་སྒོམ་ཡ་དེ་ལ་རྒྱུན་མ་ཆད་པ་ཡང་ནས་ཡང་དུ་དེ་སློབ་སྦྱོང་བྱེད་དགོས་རེད་དེ་ཤེས་ཤོག་ཡིན་ན་ཡང་སོ་སོ་ད་བྱང་ཆུབ་སེམས་སྐྱེ་ཨེ་ཡོད་མི་ཡོད་ག་འདྲས་ཧ་གོ་རེད། དེ་གཅིག་དེ་བླ་མ་གིས་ག་དུས་ཆོས་གསུངས་ན་ཡང་ད་ཆོས་ཉམས་སུ་ལེན་དགོས་རེད། དངོས་གནས་སྒོམ་དགོས་རེད་དེ་གསུངས་ཤོག་རེད་དུས་དངོས་གནས་ཀྱི་སྒོམ་དངོས་གནས་ཀྱི་ཉམས་ལེན་ཟེར་ཡ་དེ་ག་འདྲས་རེད་ཞུ་རྒྱུ། དང་པོ་བྱང་ཆུབ་སེམས་དེ་ཡིན་པ་དང་། དང་པོ། སོ་སོ་བྱང་ཆུབ་སེམས་སྐྱེས་ཏེ་ཨེ་ཡོད་མེད་ག་འདྲ་ཤེས་རེད། དེ་ཕ་གི་མི་གཅིག་གིས་འགྲམ་ལྕག་ཅིག་བཞག་ན་ཧ་གོ་ཡ་རེད། དེ་དངོས་གནས་ཀྱི་སྒོམ་ག་འདྲས་དགོས་རེད་ཟེར། དངོས་གནས་ཀྱི་སྒོམ་དངོས་གནས་ད་སྒོམ་དགོས་སྒོམ་དགོས་གསུངས་ཤོག་ཟེར། ཉམས་སུ་ལེན་དགོས་གསུངས་ཤོག་རེད་ཟེར། དེ་ནས་དངོས་གནས་ཀྱི་ཉམས་སུ་ལེན་པ་དེ་ག་འདྲས་རེད་ཞུ་ཞིག་བྱང་ཆུབ་སེམས། བྱང་ཆུབ་སེམས་ར། མ་རེད་ལ། དངོས་གནས་ཀྱི་ད་སྒོམ་གྱི་ཐོག་ནས་ཉམས་སུ་ལེན་ཡ་དེ། སྒོམ་དགོས་རེད་གསུངས་ཤོག་རེད་ཟེར། ཉམས་སུ་ལེན་དགོས་གསུངས་ཤོག་རེད་ཟེར། དངོས་གནས་ཀྱི་ཉམས་སུ་ལེན་པ་དེ་ག་འདྲས་རེད་ཞུ་ཞིག་ཉམས་སུ་ལེན། ཉམས་སུ་ལེན་རྒྱུ་ག་རེ་རེད། ཉམས་སུ་ལེན་རྒྱུ་མ་རེད། དངོས་གནས་ད་ང་ཉམས་སུ་ལེན་འདོད་ག་འདྲས་ཧ་གོ་རེད་ཞུ་ཞིག་མ་རེད། འོ་རེད། ད་ཁོང་གསུངས་དེ་རེད། ཉམས་སུ་ལེན་རྒྱུ་དེ་དངོས་གནས་ཀྱི་ཉམས་སུ་ལེན་རྒྱུ་ཅི་རེད་ཞུ་ཞིག་ཉམས་སུ་ལེན་ཡ་དེ། ཉམས་སུ་ལེན་ཡ་དེ། ཉམས་སུ་ལེན་ཡ། ད་ཅིག་ཆོས་ནས་གསུངས་བཞག་པ་ཅིག་ད་སྔོན་འགྲོ་ནས་བྱས་ནས་དེ་ནི་ཅིག་སྔོན་འགྲོ་ནས་བཟུང་སྟེ་ད་དངོས་གཞི་གི་ཉམས་ལེན་དེ་ཚོ་ཚང་མ་དེ་ནི་ཅིག་ཤེས་བཞག་པ་ཙམ་མ་ཡིན་པར་ད་དེ་སེམས་ཐོག་ཏུ་ཚུར་ཅིག་དངོས་སུ་ལག་ལེན་བསྟར་ཟིན་ཉམས་ལེན་བྱེད་ཡ་དེ། དེ་ཚོ་ཚང་མ་ད་ཉམས་སུ་ལེན་རྒྱུ་ཆོས་ཆགས་ཏེ་སྔོན་འགྲོ་ནས་བཟུང་སྟེ་དངོས་གཞིའི་ཆོས་ཚང་མ་རེད། 第一个问题，关于发菩提心，要不断不断地练习，但想问法王，要如何知道已经有发起菩提心？回答就是，被打一巴掌的时候知不知道？那就是一样的意思。二，常常在一些课程都会提醒我们要实修，想请问法王，什么才是真正的实修？对于上师所说的这些法，从前行开始，一直到正行为止，都能够确实的一步一步的去练习，而确实的去修持的话，这个就叫做是真正的实修。གྲོངས་ཚར་ལས་ཀའི་ངན་འགྲོ་དེ་ཚོ་ག་དུས་ཡིན་ན་སེམས་ལ་གནས་ཏེ་དེ་ནས་བློས་བཏང་མ་ཐུབ་ཡིན་ན་དེ་ག་འདྲས་དགོས་རེད་ཞུ་ཞིག་དང་། དེ་ནས་འདས་ཚར་ལས་ཀའི་ངན་འགྲོ་དེ་ཚོ་དང་ཤི་ཚར་གྱི་ངན་འགྲོ་དེ་ཚོ་དེ་ད་ལྟ་ག་འདྲས་རེད་དེ་རེད། ཡག་པོ་གནས་ཏེ་ཨེ་ཡོད་མི་ཡོད་ག་འདྲས་རེད། གནས་ཚུལ་དེ་ག་འདྲས་ཤེས་ཀྱི་རེད་ཞུ་ཞིག་ད་གྲོངས་ཚར་ན་ཁོ་རང་ག་ཟེར་རོ་ཆགས་ཚར་བ། རོ་ཆགས་ཚར་དུས་ད་ང་ཚོ་རོ་སུ་གང་གི་ད་ཅིག་དེ་གཙང་མ་ཅིག་དང་ཡག་པོ་ཅིག་སུ་གང་གི་གསུང་གི་མེད་པ་བཙོག་པ་ཅིག་དང་ཚང་མ་གི་ད་ཅིག་ཞེད་སྣང་བྱེད་ཡ་བཙོག་པ་བྱེད་ཡ་ཅིག་ཡོད་ར། དེ་ཡིན་དུས་ གྲོངས་ཚར་ན་ད་མི་སུ་ཡིན་ན་གཅིག་པ་རེད། རང་ཡིན་ན་གཞན་ཡང་ཚང་མ་གཅིག་དེ་འདྲ་ཡིན་དུས་ད་ཁོ་ལ་གཅིག་ཞེན་ཆགས་བྱེད་ཡ། དེ་གྲོངས་ཚར་མཁན་དེ་ལ་ད་ཞེན་ཆགས་བྱེད་ཡ་དེ་ཡོད་མ་རེད། ཁོ་རང་ཤི་ཚར་རེད། དེ་ཡིན་དུས་རོ་ལ་ནི་ཞེན་ཆགས་བྱེད་ཡ་མེད། དེ་ནི་ད་ཁོ་རང་རྣམ་ཤེས་དེ་དེ་ནི་གཅིག་ད་རྣམ་ཤེས་དེ་ང་རང་ཚོ་མཐོང་ཡ་ཡོད་མ་རེད། མཐོང་ཡ་མེད་དུས་ཁོ་ག་པར་འགྲོ་ག་རེ་བྱེད་ཀྱི་ཡོད་དེ་ང་རང་ཚོས་མཐོང་ཡ་དཀའ་ལས་ཁག་པོ་རེད། མཐོང་གི་མ་རེད། དེ་ཡིན་དུས་ད་ཅིག་ད་ཡག་པོ་རེད་རུང་ད་སྡུག་པོ་རེད་རུང་ད་ཁོ་རང་གི་ཚེ་འདི་ལ་ད་བྱས་པ་འདྲ་བོ་བྱས་ནས་ང་རང་ཚོ་ཅིག་ཁོ་རང་ཚེ་འདི་ལ་ཅིག་བསམ་པ་བཟང་པོ་ནི་ལས་ཀ་ཡག་པོ་བྱེད་མཁན་ཅིག་ཡིན་ན་ནི་ཤི་ཚར་ད་ཁོ་བསམ་པ་བཟང་པོ་ཡོད་རེད། མི་དེ་དེ་དགེ་བ་སྒྲུབ་ཀྱི་རེད། ད་ཤི་ན་ཅིག་ཡག་པོ་ཆགས་ཡོད་ཀྱི་རེད་བསམ་ནས་ང་ཚོ་ཆ་བཞག་ཡ་རེད། དེ་ནི་སྡུག་པོ་བྱེད་མཁན་ཅིག་ཡིན་ན་ད་ཁོ་མི་བསམ་པ་ངན་པ་དེ་ནི་ཅིག་སྡུག་ཅག་མང་པོ་བྱས། ད་ཁོ་ཤི་ཚར་ནས་ཅིག་ངན་སོང་འདྲ་བོ་དེ་འདྲ་སྡུག་ཅག་རེད་ཡོད་རྒྱུ་སོང་ཆ་བཞག་རེད་མ་གཏོགས་དེ་ད་གསལ་པོ་ང་ཚོ་མངོན་སུམ་ལབ་ཐུབ་ཀྱི་མ་རེད། 若始终对已逝世的亲人放不下，该怎么办？如何才能确认已逝的亲人好不好？首先，当人过世之后，那个身体就被称作是尸体，而对于尸体，所有人的看法都是污秽的，没有人会说那是干净，也没有人会说那是好的，而且大部分人对于尸体都是会有恐惧的，所以以身体而言，已经死亡了。那对于尸体，根本就不需要有任何的贪恋跟执着。那至于如果说是贪恋亡者的神识或者说灵魂的话，那灵魂是看不到的东西，而且到底是在哪里，或者是在做些什么，我们也完全一无所知。那至于怎么确认他好不好呢？如果说在生前他是秉持着善心，能够去帮助众生，能够去修持行善的话，我们就能够大致确定他的来世是不错的。如果是完全的相反，有着恶心，伤害别人，又是造恶的话，那么应该就已经堕入恶道了。而我们也只能够这样的去有一个概念，我们无法去确认的。དཔེར་ན་ཕག་མོ་གི་དབང་ཞུས་ཚར་ནས། དེ་ཕྱི་ཉིན་མོ་ནས་འགོ་དེ་ནས་འགོ་བཙུགས་ནས་ད་སྒོམ་ཞོར་ཞུ་ཞིག་ད། སྒོམ་སྒྲུབ་པའི་ཞོར་ཞུ་ཞིག་ད། དེ་ཡིན་ན་ཡང་ད་དོགས་པ་ཞིག་ཤར་ཞིག་འདུག་ག་འདུག་ཟེར་བ་ན་ལེ་འདྲ་ཚ་ལེ་འདྲ་ཡང་ན་གནམ་གྲུ་ནང་འགྲོ་ལེ་འདྲ་ཡང་ན་དེ་ནས་མཉམ་དུ་བསྡད་མེད་དེ་ནང་པ་མེད་ན་དེ་ག་འདྲས་སྒོམ་དགོས་རེད་ཞུ་ཞིག་ད། དེ་བྱས་སོང་ཡིན་ན། སོ་སོ་གི་ད་དམ་ཚིག་ནི་ཉམས་འགྲོ་རེད། དེ་ལས་དེ་ནས་སྒོམ་ཐབས་སྒྲུབ་ཐབས་དེ་ལས་དེ་ནས་ལས་སླ་ཙམ་ཡང་ན་དེ་ནས་བསྟན་པ་ག་རེ་འདོན་ན་འགྲིག་རེད་ཚོ་ཡང་ཡིན་གཅིག་མིན་གཅིག་ཆོ་ག་དེ་འདོན་དགོས་རེད། ཡང་ན་དེ་རིང་འདོན་རྒྱུ་བྱས་སོང་ཡིན་ན་སང་ཉིན་དེ་ནས་ཐུན་གཉིས་སྒོམ་བསྡད་ཀྱི་ན་འགྲིག་རེད་ནི། དེ་རིང་བྱས་སོང་ཡིན་ན་སང་ཉིན་ཚར་གཉིས་འདོན་གྱི་ན་དེ་ནས་དེ་གི་རེད་དེ་འོ་ནི་ཆོས་ཤིག་དེ་རིང་སྐྱེ་ཡ་བྱས་སོང་ཡིན་ན་སང་ཉིན་ནས་ཚར་གཉིས་འདོན། ཁ་སང་སྐྱེ་ཡ་དེ་རིང་མཉམ་དུ་འདོན་བྱ་ཤི་རེད་ས་རེད་ཚུལ་ཞིག་དེ་ཕལ་ཆེར་ད་ཆག་མེད་ཀྱི་ཚང་མ་ད་ཆོ་ག་དེ་ཆག་མེད་ཀྱི་འདོན་ཡ་དེ་ད་དུས་ཚོད་དེ་འདྲའི་ཁམས་མ་ཁམས་དེ་དཀའ་ངལ་འཕྲད་ན་ཡང་ག་འདི་ཁ་བ་ལ་ཡིན་ན་དེ་འདྲའི་དུས་ཚོད་ཡང་ཅིག་ཕལ་ཆེར་ང་རང་བསམ་ན་བསྙེན་པ་གཅིག་པུ་དེ་ཅིག་ སེམས་ཀྱི་སྒོམ་ཡ་རེད། དེ་ཡིན་དུས་སོ་སོ་གནམ་གྲུ་གནམ་གྲུ་འོང་ན་སོ་སོ་གི་སེམས་ཀྱི་བསམ་བློ་ག་རེ་བཏང་ན་ང་རང་བཏང་ཆོག་འདུག་བསམ་བློ་ག་རེ་འཁོར་ན་ང་རང་ཚོ་འཁོར་ཆོག་གི་རེད། དེ་ཡིན་དུས་དེ་གནམ་གྲུ་ནང་འགྲོ་ན་དེ་རྡོ་རྗེ་ཕག་མོ་སྒོམ་མ་དགོས་པ་དེ་ཡོད་མ་རེད། ད་ཅིག་གནམ་གྲུ་ནང་འགྲོ་ན་འདྲ། མོ་ཊ་ནང་འགྲོ་ན་འདྲ། ས་ཆ་ག་བ་བསྡད་ན་འདྲ། རྡོ་རྗེ་ཕག་མོ་ང་རང་ཚོ་སེམས་ཀྱི་ཐོག་ནས་སྒོམ་ཡ་རེད། གཟུགས་པོ་ག་ཟེར་ཅིག་གཟུགས་པོ་གི་ཐོག་ནས་ཅིག་འདྲ་མི་འདྲ་བྱེད་དགོས་ཡ་མེད་པ་ཡིན་དུས་ག་རེ་ཅིག་བྱེད་ཆོག་གི་རེད་བསམ་གྱི་འདུག་དེ་ནས་ཡང་ཅིག་དེ་འདྲའི་ཡང་དུས་ཚོད་བཏང་ནས་མ་ཁམས་པ་འདྲ་བ་ཅིག་ཆོ་ག་གཙང་མ་འདོན་དགོས་ན་དུས་ཚོད་མ་ཁམས་པ་འདྲ་བ་དེ་འདྲས་བྱས་ན་ཡང་དེ་དུས་ཀྱི་བར་གྱི་བསྙེན་པ་གཅིག་པུ་དང་འདོན་ཨ་ནི་སོ་སོའི་ཅིག་དེ་རྡོ་རྗེ་ཕག་མོ་གི་ང་རྒྱལ་བཟུང་ནས་རྡོ་རྗེ་ཕག་མོ་སྒོམ་དེ་འདྲ་བྱས་ན་ཕལ་ཆེར་འགྲིག་རྒྱུ་རེད་བསམ་གྱི་འདུག་7月6号接到金刚亥母的法后，从隔天开始修持至今，但心中有疑惑，如果生病了，或在飞机上，或者是住宿者非佛教徒等，如何修其法本，而不影响终身本尊的三昧耶？有否简易修法或观想本尊念咒可吗？如果今天未修，明天修两座可以吗？基本上，如果说，在念诵仪轨上产生了一些困难的话，那么要要求说一定要念诵仪轨，这当然是比较困难的。以我个人来讲，以我个人的想法来说，或许那么只念诵心咒也是可以的，因为主要是在自己的心中来进行观想。我们的心是可以随意的来造作的，所以以自己的心来进行观想，那么是可以的。那前提是假设时间跟地点不允许的话，比方说像是在飞机上，或者是如果说我们在自己的心中，那么可以进行这样的观想的话，那无论是在飞机上，或者是在汽车里，或者是在任何的地点，我们都可以用这样的方法来进行观修。因为如果我们可以在自己的心中进行这样的观想的话，那只念诵咒语，那是可以的。那当然，如果说在时间上有着抽不出空的这种情况产生时，那么就自己的心保持着亥母的我慢，认定自己就是本尊，而光只念诵咒语也是可以的。སྒོམ་ཆེན་ཁ་ཤས་ལ་སྐྱེ་བ་སྔོན་མ། དེ་ནས་བོད་པའི་སྐྱེ་བ་ལེན་ནས། དེ་ནས་སྒོམ་ཉམས་ལེན་པཎྜི་ཏ་རྟོགས་པ་མཐོན་པོ་ཆགས་ནས། དེ་ནས་སྐྱེ་བ་འདི་ལ་དེ་ནས་རྒྱ་གི་ལུས་ལེན་ཤོག་རེད། དེ་ནས་བུད་མེད་ལ་བུད་མེད་ཀྱི་ལུས་ཐོག་ནས་ལུས་རྟེན་གྱི་ཐོག་ནས་དེ་རྒྱ་མི་འགྱུར་འགྲོ་ཡ་དེ་ག་འདྲས་འགྱུར་སོང་རེད་ཞུ་ཞིག་ད། དེ་དང་དེ་ནས་ཚེ་རབས་ནས་ཚེ་རབས་སྐྱེ་བ་ནས་སྐྱེ་བ་དེ་ནས་རྒྱ་གི་ལུས་ག་རེ་ལེན་དགོས་ན་ག་འདྲས་དགོས་རེད་ཞུ་ཞིག་ད། དེ་ནས་ང་ཚོ་སྨོན་ལམ་བཏབ་ན། དེ་ནས་ག་ན་འགྲོ་དགོས་ཞུ་ཞིག་ད། ཅི་རོ། ཟངས་མདོག་དཔལ་དྲག་རེད་སོ། འོད་དཔག་མེད་ཞིང་ཡག་རེད་ཞུ་ཞིག་ད། ད་དེ་ཁྱེད་ཚོ་དང་པོ་རེད་བྱེད་རོགས་ལ། དེ་ནི་དང་པོ། སྐྱེ་བ་སྔོན་མ་བུད་མེད་ཡག་པོ་ཅིག་ད་རྟོགས་པ་མཐོན་པོ་ཡག་མེད་རྟོགས་པ་མཐོན་མེད་རྟོགས་པ་མཐོན་པོ་འོ་མེད་ཅིག་ཡིན་ན། དེ་ནས་ད་རེས་དེ་ནས་རྒྱ་གི་ལུས་རྟེན་ལེན་ནས་དེ་ནས་སྒོམ་ཆེན་ཅིག་ཆགས་ན། དེ་ནས་བུད་མེད་ཀྱི་ལུས་ཐོག་ནས་ལུས་རྟེན་གྱི་ཐོག་ནས་རྒྱ་ལ་འགྱུར་འགྲོ་དེ་ཆི་འགྲོ་རེད་སོང་ཞུ་ཞུ། བུད་མེད་རྒྱ་འགྱུར་འགྲོ་ཡ་ག་རེ་རེད། ཅི་ཡ་སྔོན་མ་བོད་པ་ཡིན་ན་ཅི་ཡ་དེ་ལ་དེ་ནས་རྒྱ་ལ་ཅི་ནས་འགྱུར་སོང་ཞུ་ཞིག་ག་རེ་བྱས་འགྱུར་སོང་། ག་འདྲས་བྱས་འགྱུར་སོང་ཞུ་ཞིག་ད་མི་འདུག་ཚོགས་དེ་ཅི་འདུག་ལུས་རྟེན་འགྱུར། ཨོ་ལུས་རྟེན་དེ། བོད་མི་ཅིག་རྒྱ་མི་ལ་འགྱུར་སོང་ཡ་དེ། ད་དེ། ལུས་རྟེན་འགྱུར་ཟེར་ཡ་ད་དེ། ལུས་ག་རེ་ཡིན་ན་ཁོ་རང་གཅིག་པ་གཅིག་གཅིག་པ་གཅིག་ནི་དེ་གི་ཡོང་བ་རེད། ཚང་མ་ད་གཅིག་ལུས་རྟེན་བོད་མི་རྒྱ་མི་འགྱུར་ཡ་དེ་ནི་ཆུང་ཆུང་རེད། ང་རང་ཚོ་མི་གི་ལུས་དེ་དུད་འགྲོ་གི་ལུས་ལ་འགྱུར་ཡོང་རེད། མཚམས་མཚམས་ངས་དེ་ན་ཁྱི་ལ་སྐྱེ་བ་ལེན་ཟེར་གི་རེད། ཏི་རི་མ་འབུ་ཏི་རི་མ་ལ་སྐྱེ་བ་ལེན་ཟེར་གི་རེད། དེ་ཡིན་དུས་གཅིག་ག་རེ་ཟེར་ན་རྒྱ་མི་བོད་མི་འགྱུར་ཡ་ཙམ་མ་ཚད་པ་གི་གཅིག་ལུས་རྟེན་དེ་ག་རེ་ཡིན་ན་འགྱུར་ཆོག་གི་རེད། དེ་མི་དུད་འགྲོ་ལ་སྐྱེ་ཆོག་གི་རེད། དུད་འགྲོ་མི་ལ་སྐྱེ་ཆོག་གི་རེད། དེ་ཕལ་ཆེར་དེ་ཞེ་དྲག་ཞེ་དྲག་དེ་འདྲ་རེད། དེ་ནི་ད་ཡང་ཁ་ཤས་ཡང་བག་ཆགས་འདྲ་པོ་བག་ཆགས་འདྲ་པོ་དེ་འདྲ་གི་ཐོག་ནས་ཡང་དེ་ཚེ་ཅིག་དང་པོ་རྒྱ་མི་ཡིན་པ་དེ་ཡང་དེ་རྒྱ་མི་རང་ལ་སྐྱེ་བསྡད་མཁན་འདྲ་པོ་ཡང་ཅིག་སོ་སོ་དང་པོ་བོད་པ་ཡིན་ན་ཡང་དེ་དེའི་ཚེ་བོད་པ་གི་ནང་ལ་མང་ཙམ་སྐྱེ་བསྡད་མཁན་འདྲ་པོ་དེ་འདྲ་ཡོང་གི་ཡོད་རྒྱུ་བསམ་གི་འདུག་དེ་ནས་སྨོན་ལམ་བཏབ་ན་དེ་ནས་ཟངས་མདོག་པ་འགྲོ་དགོས་སོ། བདེ་བ་ཅན་འགྲོ་དགོས་ཞུ་ཞིག་ག་ན་བཏབ་དགོས་ཞུ་ཞིག་ད་དེ་སོ་སོའི་འདོད་པ་རེད། སོ་སོ་གང་ལ་ད་སྐྱེ་བ་འདོད་ཡོད་ན་དེ་ན་སྨོན་ལམ་བཏབ་ན་ཕལ་ཆེར་འགྲིག་ཡོད་རྒྱུ་རེད་བསམ་གི་འདུག་དེ་ད། 好，我们来，第一个问题，有些修行人前世是修得很好的西藏人，现在这一世转世成修行的中国人，请问法王，由藏人转世成中国人是如何转的？其实由藏人变成中国人，这没有什么好惊奇的。我们可以从人的身体变成一只虫，变成一只蚊子，这个都是有可能的。所以由藏人转成中国人，这一点都不稀奇，因为身体本来就是会这样子的来转化的。再来， དེ་ནས་ཚེ་རབས་ནས་ཚེ་རབས་སྐྱེ་བ་དེ་ནས་ཚང་མ་རྒྱ་ལུས་ལེན་དགོས་ན་ཅི་ནས་དགོས་ཞུ། རྒྱ་གི་ལུས་ལེན་དགོས་ན། དཔེར་ན་དེ་ནས་རྒྱ་ནག་གི་རི་བོ་པོ་ཏཱ་ལ་འོ་ལེ་ལ། དེ་ན་རང་སྐྱེ་བ་ལེན་དགོས་དྲན་ན་དེ་ག་ནས་དགོས་རེད་ཞུ་ཞིག་སྐྱེ་བ་དེ་ན་རང་ལེན། ད་ཅི་སྐྱེ་བ་རྗེས་མ་གི་རྗེས་མ་རྗེས་མ་ག་དུས་ཡིན་ན་དེ་ནས་རྒྱ་གི་ལུས་ལེན་ལུས་ལེན་པ་མ་ཟད། རི་བོ་པོ་ཏཱ་ལ་དེ་ན་དེ་ས་ཆ་རང་སྐྱེ་དགོས་དྲན་ན། དེ་གཙོ་བོ་ད་ཀྱི་སོ་སོ་སྨོན་ལམ་སྐྱེ་ཡ་མ་རེད་པས། སོ་སོ་སྨོན་ལམ་དང་ད་དེ་ལ་རྒྱ་མི་རང་ལ་སྐྱེ་བ་ཤོག་ཙམ་ད་ཅིག་དེ་རྒྱ་མི་རང་ལ་སྐྱེས་ན་དེ་ལ་ཕན་པ་འདུག་ན་དེ་ཀྱི་དེ་རང་ལ་སྐྱེ་བ་སྨོན་ལམ་བཏབ་ཡ་རེད་ད་དེ། 第二个问题，生生世世要当汉人是如何做到？啊，括号生在普陀山。那就是要自己啊发愿说，我生生世世都要当汉人，而且要在加注重点说，如果我当汉人是会对众生有所利益的话，那我就要当汉人。再来第三，我们发愿应该到莲师净土，还是发愿到阿弥陀佛的净土？其实这就要看个人的意愿了，想到哪里就到哪里。དག་ད་ཆོག་ཆེ་མི་ན། སོ་སོ་ལ་དེ་ནས་དཔེར་ན་དེ་ནས་སེམས་མ་དགའ་བ་འདྲ་བོ་ཅིག་གནས་ཚུལ་ཆགས་ན། དེ་དུས་དེ་ནས་དེ་འདྲའི་གི་སེམས་ཀྱི་གནས་ཚུལ་འགྱུར་བ་ཐེབས་དགོས་ན་ག་འདྲས་དགོས་རེད་ཞུ་ཞིག་དང་། དེ་མ་ཐག་ནས་གཟུངས་སྔགས་འདོན་དགོས་རེད་ཚོ། ཡང་ན་ཐབས་ཤེས་གཞན་དག་ཡོད་རེད་ཞུ་ཞིག་དང་། སེམས་མ་དགའ་བ་ཆགས་ན་དེ། སེམས་མ་དགའ་བ་འདྲ་ཡང་ན་ཆགས་སྡང་འདྲ་ཅིག་དེ་འདྲ་ཅིག་སེམས་ཀྱི་གནས་ཚུལ་ཆགས་སོང་ན། དེ་དུས་ལ་དེ་ནས་མར་ཞི་ཐབས་ལ། མར་ཞི་བ་ལ་ཟེར་བ་གི་ཐབས་ལ། ལམ་སང་དེ་མ་ཐག་ཏུ་གཟུངས་སྔགས་འདོན་དགོས་རེད་ཚོ། ཡང་ན་ཐབས་ཤེས་གཞན་དག་ཡོད་རེད་ཚོ་ཞུ་ཞིག་ཡང་ད་དེ། སྤྱིར་བཏང་གི་ད་བྱང་ཆུབ་སེམས་འདྲ་བ་དང་། དེ་ནི་ཆོས་ཐམས་ཅད་ཀྱི་ད་སྒྱུ་མ་དང་རྨི་ལམ་ལྟ་བུ་ནི་རང་བཞིན་གྱིས་མ་གྲུབ་པ། བདེན་པར་མ་གྲུབ་པ་ཡིན་པ་ཞིག་ད་དེ་ཚོ་སྐོར་ལ་བསམ་བློ་བཏང་ཡ་འདྲ་བ། དེ་འདྲའི་གི་ཐོག་ནས་ཕལ་ཆེར་ནི་ཅིག་ཆགས་སྡང་། ད་ཆགས་སྡང་གི་རིགས་དེ་ཚོ་ཅིག་ཡུལ་བཟང་པོ་ལ་བརྟེན་ནས་ཆགས་པ། ཡུལ་ངན་པར་བརྟེན་ནས་དེ་ནི་སྡང་བ་དེ་ཡོང་གི་ཡོད་དུས། དེ་ཚོ་ཡུལ་བཟང་པོ་དང་ངན་པ་ཚང་མ་དེ་ནི་ཅིག་ད་བདེན་པར་མ་གྲུབ་པ་སྒྱུ་མ་དང་རྨི་ལམ་ལྟ་བུའི་རང་བཞིན་ཡིན་པར་ཤེས་པ་བྱས་ནས་བྱེད་ཡ་དང་། དེ་ནང་བཞིན་སོ་སོ་ལ་རྐྱེན་ངན་པ་འདྲ་བོ་དེ་འདྲ་བྱུང་ན་ད་དེ་ཅིག་སེམས་སོ་སོའི་ད་ཅིག་ཚེ་སྔོན་ལས་ངན་པ་བསགས་བཞག་པའི་འབྲས་བུ་དེ་རང་ལ་སྨིན་གྱི་ཡོད་རེད། དེ་ཡིན་དུས་གཞན་གང་ཡང་མ་རེད། དེ་ཡིན་དུས་སོ་སོའི་ལས་ངན་པའི་འབྲས་བུ་རང་ལ་སྨིན་ཡ་དེ་ཡང་སོ་སོའི་བདག་འཛིན་དང་དེ་ཉོན་མོངས་པ་དང་དེ་ནས་སྡིག་པ་བསགས་པའི་དེའི་འབྲས་བུ་དེ་རེད། དེའི་རང་སྡུག་རང་གིས་ཉོ་བ་འདྲ་བོ་རེད། དེ་ཡིན་དུས་གཞན་ལ་སུ་གང་ལན་པ་ཡོད་མ་རེད། དེ་ཡིན་དུས་དེ་སེམས་ཅན་ཚང་མ་གི་སྡུག་བསྔལ་ཐམས་ཅད་བདག་ལ་སྨིན། ད་དེ་འདྲའི་བྱུང་བར་ཤོག་བསམ་དུས་དེ་འདྲའི་གི་བྱང་ཆུབ་སེམས་ཀྱི་བློ་སྦྱོང་བཞག་པ་ཡིན་ན་ཕལ་ཆེར་དེ་འགྲིག་གི་ཡོད་རྒྱུ་རེད་བསམ་གྱི་འདུག 当关照到自己正处于负面情绪时，当下要如何转境？是马上持咒，或有其他方法？基本上，当这样的负面情绪产生时，观修菩提心是很好的选择。那么或者是那么想着世间的一切的现象都是如梦如幻的。那么当自己产生的像是贪欲或者是嗔怒这样的念头时，那么当下应该要理解，告诉自己说，这样的情绪只会让自己越来越糟，并不会让事情有所改善的。再况且，假设自己遇到任何的恶缘或者说是挫折时，那么就应该要告诉自己，这是在过去世自己造的恶业，而在这一世在自己的这个身体上来成熟了，而会造下这样的恶业，也是源自于自心的我执还有烦恼，因为因此造业而产生的苦果。以这样的方法告知自己，然后再进一步的想说，愿我这样的苦痛能够令一切的众生都净化他们的痛苦，能够这样去做思维的话，就是我们所谓的菩提心了。འོ་ནང་ལ་རྒད་པོ་ཅིག་ལོ་84། དེ་དེ་ནས་སོ་སོ་གི་བསམ་པ་དེ་བརྟན་པོ་མེད་དུས་དཔེ་དོགས་པ་ཚ་བོ། ཅ་ལག་བརླག་སོང་ཡིན་ན། ནང་མི་གིས་རྐུ་བ་རེད་བཟོ་ནས་རྐུ་བཅུག་གི་རེད། ག་ཚོད་འབྲེལ་བ་བརྒྱབ་ན་ཁ་ཉན་གི་མ་རེད། ག་དུས་ཡིན་ན་དེ་སུ་ཐུག་ན་ཡང་དེ་དང་དེ་ནས་དེ་རྐུ་མ་ཡིན་བཟོ་ནས་རྐུ་བཅུག་གི་རེད་ཟེར། ད་དེ་དེ་འདྲའི་གི་གནས་ཚུལ་ག་འདྲས་དགོས་རེད་ཞུ་ཞིག་དང་། རྐུ་བཅུག་ཟེར་རྒད་པོ་དེ་གི། རྒད་པོ་དེ་ཅ་ལག་ཅ་ལག་བརླག་སོང་ཡིན་ན་དེ་ནས་ནང་མི་ལ་རྐུ་བཅུག་གི་རེད། སོ་སོ་གི་བུ་རྒྱུད་དང་བུ་ཚ་དང་སོགས་ལ་ད་ཁྱོད་ཀྱིས་ཁུར་སོང་རེད་ཚོ། ཁྱོད་ཀྱིས་རྐུ་གི་རེད་ཚོ། དེ་ག་ཚོད་བཤད་ན་འབྲེལ་བ་ག་ཚོད་ཀྱང་ཉན་ལ་མ་རེད། དེ་ད་དེ་འདྲ་ཡིན་ན་འཆི་དགོས་རེད་ཚོ་ཞུ་ཡིན། དེ་ག་རེ་ཟེར་བ་ད་ཁོ་རང་དོགས་པ་ཚ་བོ། ཁོ་རང་དོགས་པ་ཚ་བོ་བྱས། དེ་འདྲ་བྱས་ནས་ད་དེ་ད་ཅིག་གང་ཐུབ་ཐུབ་ཀྱི་བར་བདེན་པ་ར་སྤྲོད་བྱེད་ཡ་རེད། དེ་ནི་མ་ཐུབ་ན་ཅིག་དེ་ག་བཞག་ཡ་མ་ཐུབ་དེ་གཞན་ཐབས་ཤེས་གང་ཡོད་མ་རེད་བསམ་སོང་། 84岁的长辈因为幻想症，多疑，证件不见，总是说勤俭的媳妇或子孙偷窃，解释也听不进去。长辈随便遇其他儿孙就讲。请慈悲的法王开示如何圆满处理。对于这样子的生性多疑的长辈来说，应该是尽自己所能的去解释。那如果真的是不听的话，那也就只能够这样放着而已，我们没有其他任何的方法。 ད་རེས་བཅའ་ཡིག་ལ་ཕག་མོ་གི་དབང་གནང་དེ་རེད་ལ། ཕག་མོའི་དབང་གནང་དུས་དེ་ནས་ཁོང་ཚོ་གི་ཆོས་ཚོགས་ནང་ནས་ག་དུས་ན་ཕག་མོ་གི་བསྙེན་མཚམས་དང་དེ་ནས་དམིགས་བསལ་ད་ལྟ་མཉམ་དུ་སྒོམ་སྒྲུབ་བྱེད་ཡ་དེ་ཅིག་འོ་ན་དཔེ་དཀའ་ས་རེད་ཞུ་ཞེས་དང་། དེ་ནས་ཁྱེད་ཀྱིས་དེ་ནས་དེ་འདྲའི་ཕག་མོའི་བསྙེན་མཚམས་དེ་དེ་ནས་རེ་ཐུབ་རིགས་ཀྱི་ཐུགས་གཏད་སྐྱབས་འཇུག་གནང་རོགས་ཞུ་ཞེས་དང་། ཅི་རེད་ཟེར་ན་ཁོང་ཚོ་ཚང་མ་གི་སྙིང་ཐག་པ་ནས་ཚང་མ་དེ་ནས་མི་མང་ཚང་མ་བརྩོན་འགྲུས་འབད་བརྩོན་བྱེད་པའི་གི་ཐོག་ནས་དེ་ནས་ཕག་མོ་གི་སྒོམ་སྒྲུབ་དེ་ཡག་པོ་རེ་ཐུབ་རིགས་ཀྱི་རེ་བ་ཡོད་ཞུ་ཞེས་དང་། ཨོ། དཔེ་ཡག་པོ་རེད། དེ་བྱེད་ཐུབ་ན་རྗེས་སུ་ཡི་རང་ཡོད། དེ་ག་འདྲས་དགོས་རེད་ཞུ་ཞེས་ལ། དེ་འདྲས་བསྙེན་མཚམས་དང་མཉམ་དུ་སྒོམ་སྒྲུབ་ཟེར་ཡ་དེ། ད་དེ་ཅིག་སོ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 ་སྒེར་གྱི་ཡང་ཅིག་ཉམས་ལེན་བྱེད་ཡང་གོ་སྐབས་བྱུང་ན་དེ་འདྲས་བྱས་ན་འགྲིག་ཡང་དེ་འདྲས་མ་ཡིན་པ་ཚང་མ་གི་ཚང་མ་འཛོམས་ནས་ཡང་དེ་འདྲས་ཀྱི་ཡང་མཚམས་འདྲ་བོ་དེ་འདྲས་བསྡད་ཡག་གི་གོ་སྐབས་བྱུང་ན་དེ་འགྲིག་གི་རེད། གང་ག་རེ་བྱས་ན་ཁྱད་པར་ཡོད་མ་རེད། 请求法王给予指示，因为弟子众，希望能针对这次法王您在嘉义中心传授金刚亥母的共修及祈愿，能在中心举行金刚亥母持咒闭关，特别是共修。祈愿法王加持金刚亥母闭关的请法，因为弟子众真心希望凝聚大众，精进圆满，帮助弟子众圆满修持金刚亥母。回答是，对于有着这样的心态，我们由衷的随喜。那基本上，如果有各自修持的机会，那么应该就是各自的修持。那当然，如果说有这样的一个机会，也可以共修的话，那么举办这样的共修或者是闭关也是很好的。འོ་འདི་དག་ཆགས་པོ་འདུག་བ་ལ། 谢谢法王。谢谢阿曲长老。谢谢拉玛拉。